ངོས་བཟུང་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ཆོས་དྲུག་དེ་ངོས་བཟུང་རྒྱུ་ཡོད་པར་ཐལ། རེད། ཤོག་བྱེད་རྒྱུའི་རྒྱུ། ལྷན་ཅིག་འབྱུང་བའི་རྒྱུ། སྐལ་མཉམ་རྒྱུ། མཚུངས་ལྡན་རྒྱུ། ཀུན་འགྲོའི་རྒྱུ། རྣམ་སྨིན་རྒྱུ་དང་དྲུག་ཆོས་ཅན། བྱེད་རྒྱུའི་རྒྱུ། ལྷན་ཅིག་འབྱུང་བའི་རྒྱུ། སྐལ་མཉམ་རྒྱུ། མཚུངས་ལྡན་རྒྱུ། ཀུན་འགྲོའི་རྒྱུ། རྣམ་སྨིན་རྒྱུ་དང་དྲུག་ཆོས་ཅན། རྒྱུ་དྲུག་ཏུ་ཡོད་པར་ཐལ། རེད། ཤོག་བུམ་པ་དང་རྫས་ཐ་དད་ཀྱང་ཡིན། བུམ་པ་སྐྱེ་བ་ལ་རྐྱེན་མི་བྱེད་པ་ཡང་ཡིན་པའི་གཞི་མཐུན་པ་ཆོས་ཅན། བུམ་པ་དང་རྫས་ཐ་དད་ཀྱང་ཡིན། བུམ་པ་སྐྱེ་བ་ལ་རྐྱེན་མི་བྱེད་པ་ཡང་ཡིན་པའི་གཞི་མཐུན་པ་ཆོས་ཅན། བུམ་པའི་བྱེད་རྒྱུའི་མཚན་ཉིད་ཡིན་པར་ཐལ། རེད། བུམ་པའི་བྱེད་རྒྱུའི་མཚན་གཞི་བྱ་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བྱ་རྒྱུ་ཡོད་པར་ཐལ། རེད། ཤོག་ཀ་བ་ཆོས་ཅན། ཀ་བ་ཆོས་ཅན། བུམ་པའི་བྱེད་རྒྱུའི་མཚན་གཞི་ཡིན་པར་ཐལ། རེད། ལྷན་ཅིག་འབྱུང་བའི་རྒྱུའི་མཚན་ཉིད་བྱ་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བྱ་རྒྱུ་ཡོད་པར་ཐལ། རེད། དངོས་པོ་ཡིན་ན་བྱེད་རྒྱུ་ཡིན་པས་ཁྱབ་ཐལ། རེད། ལྷན་ཅིག་འབྱུང་རྐྱེན་མེད་ཀ་བུམ་གཉིས་ཆོས་ཅན། ལྷན་ཅིག་འབྱུང་བའི་རྒྱུ་ཡིན་པར་ཐལ། རེད། ལྷན་ཅིག་འབྱུང་བའི་རྒྱུ་ཡིན་ཏེ། ཕན་ཚུན་དུས་མཉམ་རྫས་ཐ་དད་ཀྱང་ཡིན། ཕན་ཚུན་སྐྱེ་བ་ལ་རྐྱེན་མི་བྱེད་པ་ཡང་ཡིན་པའི་གཞི་མཐུན་པ་ཡིན་པའི་ཕྱིར། ཕན་ཚུན་དུས་མཉམ་རྫས་ཐ་དད་ཀྱང་ཡིན། ཕན་ཚུན་སྐྱེ་བ་ལ་རྐྱེན་མི་བྱེད་པ་ཡང་ཡིན་པའི་གཞི་མཐུན་པ་ཡིན་ན་ལྷན་ཅིག་འབྱུང་བའི་རྒྱུ་ཡིན་པས་ཁྱབ་ཐལ། རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། ལྷ་དང་ལྷ་མིན་མི་དང་མི་དབང་ཅན་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་འདི་དག་ཤེས་བྱེད་དམ་པའི་ཆོས་ཉིད་ཀྱིས་ནི་འདིར་གཤེགས་ཤིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ད་དེ་རིང་ཡང་བསྐྱར་འདི་ལྷའུ་གི་བུ་མོའི་སློབ་གྲྭའི་ནང་བསྐྱར་དུ་ཡོང་ཡག་གོ་སྐབས་རྙེད་པ་དང་། ཡང་ང་ཚོས་ཆོས་ཀྱི་བགྲོ་གླེང་བྱེད་ཡག་གོ་སྐབས་ཐོབ་པ་དགའ་པོ་བྱུང་། ས་གནས་ཀྱི་མི་མང་དང་། འདིར་ཡོད་པའི་སློབ་ཕྲུག་ད་ག་ནང་བཞིན་ལས་བྱེད་དགེ་རྒན་ཚང་མ་ལོག་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། ད་ད་རིང་འདི་ཆོས་འབྲེལ་བྱེད་ཡ་ལ་ཡ་ལམ་གཙོ་རྣམ་གསུམ་གྱི་ལུང་དང་དེའི་གནས་ཚུལ་མདོར་བསྡུས་ཤིག་ཤོད་གསུངས་པ་རེད། ད་ལམ་གཙོ་རྣམ་གསུམ་གཞི་རྒྱ་ཆེན་པོ་ཞེ་དྲག་རེད། དེ་ཆུ་ཚོད་གཅིག་གཉིས་ཀྱི་ནང་ལ་ཡ་ཐག་ཆོད་པ་ཅིག་དང་ཕན་ཐོགས་པ་ཅིག་ཞུ་ཡ་ཁག་པོ་རེད། ཡིན་ནའི་ད་རྗེ་རིན་པོ་ཆེས་མཛད་པའི་ལམ་གཙོ་རྣམ་གསུམ་གྱི་རྩ་ཚིག་དེ་ལུང་གཅིག་ཕུལ་ཡ་དང་། ཨ་ནི་དེའི་དོན་དག་མདོར་བསྡུས་ཅིག་ཞུ་ཡ་གི་འབད་རྩོལ་བྱེད་ཀྱི་ཡིན། ད་ལྟ་འདིའི་འཆད་ཉན་བྱེད་ཡག་གི་སྔོན་ལ་ཡ། ད་ག་སློབ་ཕྲུག་དེ་ཚོས་བགྲོ་གླེང་རྟགས་གསལ་བཏང་ཡག་གི་ཚོད་ཅིག་འདི་ཚང་མའི་མདུན་ལ་ཡ་གནང་བ་འདི་དགའ་པོ་ཞེ་དྲག་བྱུང་། ཁྱེད་རང་ཚོས་གཞི་རིམ་སློབ་སྦྱོང་གི་མཉམ་དུ་རིགས་ལམ་གྱི་སློབ་སྦྱོང་བྱེད་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་དང་ཡག་པོ་ཞེ་དྲག་རེད། རིགས་ལམ་ཟེར་ཡ་དེ། བསྡུས་གྲྭ་ནས་བྱས་ནས་རིགས་ལམ་སྦྱང་ཡ་དེ། ང་ཚོ་བོད་པའི་སྐད་ལ་ཡ་རིག་པའི་སྒོ་འབྱེད་ཟེར་ལབ་དགོས་པ་རེད། ཤེས་རབ་དང་རྣམ་དཔྱོད་ཀྱི་སྒོ་ཕྱེ་མཁན་གྱི་གནད་འགག་རབ་དེ་རེད། རིགས་ལམ་འདི་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་ཤེས་བྱའི་གནས་ག་འདྲ་ཞིག་སྦྱངས་པ་ཡིན་ན་ཡང་། ཆོས་རྐྱང་རྐྱང་གི་སྐད་ཆ་མ་རེད། ཆོས་སྐོར་ད་ཡིན་དང་ཡིན། འཇིག་རྟེན་གྱི་ཐ་སྙད་རིག་པ་དང་། སྤྱི་བཏང་གི་རིག་པ་བྱིན་པ་ཡིན་ན་ཡང་། རིགས་ལམ་ཤེས་པའི་གང་ཟག་གིས་སྦྱངས་པའི་སྐབས་ལ་ཡ། ག་དུས་ཡིན་ནའི་རྨོངས་དད་ལ་མི་འགྲོ་བ་ཅིག་དང་། ལྷག་པར་དུ་སློབ་སྦྱོང་བྱེད་པའི་སྐབས་ལ་ཤེས་སྟངས་རབ་རེད། སློབ་སྦྱོང་བྱེད་པའི་སྐབས་ལ་ཡ། དེ་རིང་སང་ཉིན་འགྲོ་སྟངས་རབ་གཉིས་ཡོད་རེད་བ། ཆ་བཞག་ནས་འགྲོ་ཡ་ཅིག་དང་། ཤེས་ནས་འགྲོ་ཡ་ཅིག་རིགས་ལམ་མ་ཤེས་པ་ཡིན་ན། སློབ་སྦྱོང་བྱེད་པའི་སྐབས་ལ་གནས་ཚུལ་མང་པོ་ཅིག་ཆ་བཞག་ནས་འགྲོ་ཡ་གི་ཉེན་ཁ་ཡོད་རེད། ཆ་བཞག་ནས་འགྲོ་བ་མ་ཡིན་པར་ཤེས་ནས་འགྲོ་ཡ་ལ་ཡ། རང་གི་རིགས་ལམ་གྱི་སྒོ་ནས་བརྟག་དཔྱད་བྱེད་ཤེས་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ཙང་དེའི་ཆེད་དུ། ཤེས་བྱའི་གནས་ག་འདྲ་ཅིག་ལ་སྦྱངས་པ་ཡིན་ན་ཡང་། ཁྱབ་མ་ཁྱབ་དང་མུ་གསུམ་མུ་བཞི་དང་མཚན་ཉིད་མཚོན་བྱ་ལ་སོགས་པ་དེ་འདྲའི་སྒོ་ནས། རྟགས་དང་བསྒྲུབ་བྱ་ལ་སོགས་པ་དེ་འདྲའི་སྒོ་ནས་དཔྱད་པ་བྱེད་ཡ་དེ་ ད་དངོས་གནས་དོན་དང་མཐུན་པའི་རིགས་པའི་སྒོ་འབྱེད་ཅིག་རེད། དེ་ཡིན་དུས་སྐབས་ལ་ཡ་ཁྱེད་རང་ཚོས་རིགས་ལམ་སྦྱངས་པ་དེ་ཞེ་དྲག་ཡག་པོ་རེད། རྒྱལ་བ་སྐུ་ཕྲེང་14་པ་ཆེན་པོས་སྔར་ང་ཚོ་ཡོངས་གྲགས་བཤད་རྒྱུན་ལ་མེད་པའི་གནས་ཚུལ་གསར་པ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ནང་པའི་གཞུང་ལུགས་ཀྱི་ནང་ཡོད་པའི་རིགས་པ་དེ་ཚོ་སྡེ་ཚན་ར་བ་གསུམ་ལ་ཕྱེ་ཆོག་གི་རེད། ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་ཆོས་ཟེར་ནས། དེ་སྔས་མ་ནས་སྡེ་ཚན་མེད་པ་དེ་མ་རེད་དེ། དེ་ཕྱེ་སྟངས་དེ་ང་རང་ཚོའི་བསམ་བློ་ནང་ལ་འཁོར་གྱི་ཡོད་མ་རེད། ད་ད་ལྟ་ལྟ་དུས་སྐབས་ལ་དེ་དངོས་ཡོད་ཀྱི་གནས་སྟངས་རེད་འདུག་ཨང་། ནང་པའི་ཚན་རིག་དང་། ནང་པའི་ལྟ་གྲུབ། ནང་པའི་ཆོས་དབྱེ་བ་ཕྱེ་དུས་སྐབས་ལ། ནང་པའི་ཆོས་དེ་ནང་པ་རང་གི་རྗེས་འཇུག་ཆོས་བྱེད་མཁན་ཅིག་གིས་མ་གཏོགས་སློབ་སྦྱོང་བྱེད་མི་དགོས་པ་བྱས། སློབ་སྦྱོང་བྱས་ནས་ད་དགོས་པ་ཟེར་མཁན་མེད་པ་བྱས། ད་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་གཉིས་པོ་དེ་ཆོས་དད་ཡོད་དང་མེད། ནང་པ་ཡིན་དང་མིན། ཚང་མས་ཤེས་བྱའི་གནས་ཀྱི་སྒྲོ་འདོགས་གཅོད་ཡག་ལ་ཡ་སྦྱང་ཆོག་ཡག་ཅིག་དང་སྦྱང་དགོས་ཡག་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད་འདུག་ང་ཚོ་སྤུ་གུ་ཆུང་ཆུང་སྐབས་ལ་གྲྭ་ས་ལ་བསྡུས་གྲྭ་ལྟ་བསྡད་པའི་སྐབས་ལ་ཡ། ད་ལྟ་བསྡུས་གྲྭ་ནང་ལ་ཡོད་པའི་གནས་ཚུལ་དེ་བྱས་ཏེ། འཇིག་རྟེན་གྱི་ལྟ་ཕྱོགས་ཀྱི་ཁྱོན་ཡོངས་ཀྱི་ཤེས་བྱའི་གནས་བབ་དང་འབྲེལ་བ་ཆེན་པོ་ཡོད་པ། ཚན་རིག་གི་གནས་སྟངས་ཅིག་ཡིན་པ་དེ་བསམ་བློ་ནང་ལ་འཁོར་མ་མྱོང་། ད་ད་ལྟ་དེང་རབས་ཀྱི་ཚན་རིག་གི་གནས་སྟངས་དེ་ཚོ་ཅིག་མཐོང་། ད་ལྟའི་འཇིག་རྟེན་གྱི་ཚན་རིག་དང་འཕྲུལ་ལས་ཡར་རྒྱས་ཕྱིན་པའི་གནས་ཚུལ་དེ་ཚོ་ཅིག་བལྟས་པའི་སྐབས་ལ་ཡ། ང་ཚོ་བསྡུས་གྲྭ་དེ་བྱས་ཏེ་དངོས་གནས་ཚན་རིག་གི་སྔོན་འགྲོའམ། ཚན་རིག་གི་ད་ཅིག་གི་གཞི་རྩ་ར་བ་ཅིག་ཡིན་པ་དེ་གཞི་ནས་མགོ་ཚོས་ཀྱི་འདུག་ང་ཚོ་བསྡུས་གྲྭ་ཐོག་མ་ལྟ་དུས་སྐབས་ལ་ཡ། བློ་ཡུལ་དུ་བྱར་རུང་བ་ཤེས་བྱའི་མཚན་ཉིད། ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཟེར་ལབ་དགོས་པ་རེད། བྱས་ཙང་དེ་ཚོ་ཐད་ཀར་འདུག་སེ་ལབ་བཞག་པ་རེད་ཅིག་མ་གཏོགས། མཚན་ཉིད་མཚོན་བྱ་གི་མཚན་མཚོན་འབྲེལ་བ་འགྲོ་སྟངས་རེད་ཅིག་མ་གཏོགས། དེ་གཞི་དངོས་པོའི་གནས་ལུགས་ལ་ཡང་འབྲེལ་བ་ག་ཚོད་ཡོད་པ་དེ་ཞེ་དྲག་ཅིག་མཐོང་གི་ཡོད་མ་རེད། ད་ག་ནང་བཞིན་ཁ་དོག་ཁ་མ་གི་ལྟ་དུས་སྐབས་ལ། རྩ་བའི་ཁ་དོག་བཞི། ཡན་ལག་ཁ་དོག་དེ་ནས་བརྒྱད་དམ་ཡང་ན་ཡན་ལག་ཁ་དོག་མང་པོ་དུ་བཤད་ཀྱི་ཡོད་རེད། བྱས་ཙང་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་བཞག་ཡག་དེ་བྱས་ཏེ། ཚན་རིག་གི་གཞི་རིམ་གྱི་ལྟ་སྟངས་ཀྱི་རྣམ་གཞག་ཅིག་བཤད་ཀྱི་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད་མ་རེད། ད་ལྟ་ཁྱེད་རང་ཚོ་ལྟ་ཚད་དམ་པ། རྒྱུ་རྣམ་པ་དྲུག་གི་འབྲས་བུ་འབྱིན་ཚུལ་དེ་ཚོ་ཡང་། གཞི་རིམ་གྱི་འབྱུང་བ་དང་མྱོང་འགྱུར་ལས་བསྐྲུན་པའི་འཇིག་རྟེན་གྱི་ཁམས་གྲུབ་ཚུལ་དེ་ལ་ཡང་རྒྱུ་ཡི་རྣམ་གྲངས་འདི་ག་ཚོད་དགོས་ཀྱི་ཡོད་པ་དེ། དེ་ག་འདྲ་ཞིག་ནས་རྒྱུ་བྱེད་ཀྱི་ཡོད་པ་དེ། ད་དེང་རབས་ཀྱི་ཚན་རིག་གི་ཧ་ཅང་ཡར་རྒྱས་ཕྱིན་པའི་ཚན་རིག་པ་དེ་ཚོས་ད་གཞི་ནས་མཐོང་དགོས་པ་རེད། དཔེར་ན་ང་ཚོས་ད་ལྟ་ངས་གོང་དུ་ཞུས་པའི་ཚད་མས་དམིགས་པ་ཡོད་པའི་མཚན་ཉིད་དང་། བློ་ཡུལ་དུ་བྱར་རུང་བ་ཤེས་བྱའི་མཚན་ཉིད་བཅས་ཏེ། ད་དེང་སང་Advanced Physics, Quantum Physics ད་དེ་ཚོའི་གཞི་ནས་འདི་སྐད་ཆ་བཤད་ཡོང་གི་འདུག་ཨང་། བྱས་ཙང་དེ་འདྲ་ཡིན་དུས། ནང་པའི་གཞུང་ལུགས་ཀྱི་ནང་ལ་གཞི་རིམ་གྱི་ཚན་རིག་གི་རྣམ་གཞག་ཇི་ཙམ་མདུན་སྐྱོད་དང་སྔོན་ཐོན་ཟིན་པ་དེ་བྱས་ཏེ། ལོ་2500་སྔོན་ནས་རྒྱ་གར་བས་ཤེས་ཀྱི་ཡོད་པ་དང་ནང་པས་ཤེས་ཀྱི་ཡོད་པ་དེ་ད་ད་ལྟ་གཞི་ནས་མཐོང་དུས་སྐབས་ལ་ཡ་མཚན་པར་ཞུ་བ་རེད། ཡིན་ན་ཡང་ཁྱེད་རང་ཚོས་བལྟས་པའི་སྐབས་ལ་ཡ། ཁ་ནས་གང་ལབ་པ་དེ་བློ་ལ་འཆར་ཐུབ་པ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད། ཁ་ནས་ལབ་བཞིན་པ་གང་ཞིག་ལ་བློ་ལ་མ་ཤར་བ་ཡིན་ན། སྔོན་མ་དགེ་བཤེས་འབྲས་སྤུངས་དགེ་བཤེས་བཅས་གསུངས་པ་རེད། བུམ་པའི་ལྡོག་པ་རྟག་པ་ཡིན་པ་དེ་དགེ་བཤེས་རྟ་རྔ་ལགས་མ་གཏོགས་མགོ་ཚོས་མ་སོང་། སེམས་ལ་ཤར་མ་སོང་། བསྡུས་གྲྭ་ལྟ་དུས་ནས་ལབ་བཞིན་དགོས་རེད། བུམ་པའི་ལྡོག་པ་རྟག་པ་ཡིན། ཞོག་ཟེར་ན་བུམ་པ་ཆོས་ཅན་ལབ་ཡ་དེ་ཚོ། ཡིན་ནའི་བསམ་བློའི་ནང་ལ་དེ་ངེས་པ་རྙེད་པ་ཅིག་ཤེས་ཡ་དེ་ཁག་པོ་རེད། རྒྱུ་རྣམ་པ་དྲུག་དང་དེ་ཚོ་ལ་ཡ་མུ་གསུམ་མུ་བཞི་བརྩི་བའི་སྐབས་ལ་ཡ། རྒྱུ་དང་འབྲས་བུའི་འགྲོ་སྟངས་དང་། རྒྱུ་དང་འབྲས་བུའི་འགྲོ་སྟངས་དེའི་ཐོག་ལ་ཡ། རྒྱུ་ག་འདྲས་སེ་བྱས་ནས་འབྲས་བུ་ལ་ཕན་འདོགས་ཀྱི་ཡོད་པ། ཕན་འདོགས་ཚུལ་མི་འདྲ་བ་ག་ཚོད་ཡོད་པ། འོ་དེ་ཚོ་བསམ་བློའི་ནང་ལ་འཆར་ཡ་ཡོད་པ་ཅིག་བྱུང་པ་ཡིན་ན། ཨ་ནི་མཚན་ཉིད་ལྟ་བའི་ཁོངས་གོ་ཆོད་པ་རབ་ཅིག་རེད། ད་ལམ་གཙོ་གསུམ་གྱི་རྣམ་གཞག་སྐོར་ལ། སྤྱིར་བཏང་ང་ཚོ་སྲོག་ཆགས་ཤིག་ཡིན་ཕྱིན་ཆད་སེམས་དང་ལྡན་པའི་འགྲོ་བ་ཅིག་ཡིན་ཕྱིན་ཆད་རང་བཞིན་གྱི་གཤིས་ཀ་ཅིག་ཡོད་རེད། རང་བཞིན་གྱིས་ད་ལྷན་སྐྱེས་སུ་བྱུང་བའི་གཤིས་ཀ་དེ་ག་རེ་རེད་ཟེར་ན། བདེ་བ་འདོད་སྡུག་བསྔལ་མི་འདོད་པ་དེ་རེད། འབུ་སྲིན་ཕྲ་མོ་ཡན་ཆད་ནས་མི་དང་ལྷ་དང་། ད་ག་ནང་བཞིན་སྲོག་ཆགས་ཆེན་པོ་གླང་ཆེན་ལ་སོགས་པ་ག་འདྲས་ཕྱིན་པ་ཡིན་ནའི། སྡུག་བསྔལ་འདོད་མཁན་ཅིག་དང་བདེ་བ་མི་འདོད་མཁན་ཅིག་ཡོད་མ་རེད། ད་བློ་འཁྲུལ་ནས་དེ་འདྲ་ཡོང་བ་དེ་གནས་ཚུལ་ལོགས་ཀ་རེད། ཡིན་ནའི་སྤྱིར་བཏང་རང་བཞིན་གྱི་གནས་ལུགས་ཀྱི་ཐོག་ནས་བལྟས་པ་ཡིན་ན། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཅིག་ཡིན་པ་དེ་ཚང་མ་གཅིག་པ་རེད། ཡིན་ན་ཡང་བདེ་བ་ཐོབ་ཀྱི་ཡོད་མ་རེད། སྡུག་བསྔལ་བཞག་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་དང་བྲལ་གྱི་ཡོད་མ་རེད། དེ་ག་རེ་བྱས་པ་རེད་ཟེར་ན། བདེ་བ་སྒྲུབ་པའི་རྒྱུ་ག་རེ་ཡིན་པ་དང་། སྡུག་བསྔལ་འབྱུང་བའི་རྒྱུ་ག་རེ་ཡིན་པ། བདེ་བ་འབྱུང་བའི་རྒྱུ་སྒྲུབ་ཚུལ་ག་རེ་ཡིན་པ། སྡུག་བསྔལ་འབྱུང་བའི་རྒྱུ་སྤང་ཚུལ་ག་རེ་ཡིན་པ། དེའི་ཐོག་ལ་གོ་བརྡ་མ་འཕྲོད་པ་ཡིན་ཙང་། དེའི་དབང་གིས་སྡུག་བསྔལ་མི་འདོད་པ་ཡིན་ན་ཡང་། སྡུག་བསྔལ་གྱི་རྒྱུ་ལ་རང་བཞིན་གྱིས་འགྱུར་འགྲོ་ཡ། བདེ་བ་འདོད་པ་ཡིན་ན་ཡང་བདེ་བའི་རྒྱུ་སྒྲུབ་མི་ཐུབ་པ་ཡོང་ཡ་དེ། གང་ལ་བརྟེན་ནས་བདེ་བ་འབྱུང་བ་དང་། གང་ལ་བརྟེན་ནས་སྡུག་བསྔལ་འབྱུང་བའི་རྒྱུ་ཡི་གནས་སྟངས་དེ་ཞིབ་ཚགས་པོ་བྱེད་མ་ཤེས་པ་དང་། དེ་འདྲ་བའི་རྒྱུ་དེ་སྡུག་བསྔལ་གྱི་རྒྱུ་ག་འདྲས་བྱས་ནས་སྤང་དགོས་རེད། བདེ་བའི་རྒྱུ་ག་འདྲས་སེ་སྒྲུབ་དགོས་རེད། དེ་མ་ཤེས་པ་ཡིན་ཙང་དེའི་དབང་གིས། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། སྡུག་བསྔལ་འདོར་འདོད་སེམས་ཡིན་ཀྱང་། སྡུག་བསྔལ་ཉིད་ལ་རྣམ་པར་རྒྱུག་གསུངས་པ་དེ་དངོས་ཡོད་གནས་སྟངས་རེད། སྡུག་བསྔལ་འདོར་འདོད་ཀྱི་སེམས་ཅིག་ཡོད་པ་ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་ལ་རྒྱུག་འགྲོ་ཡ་དང་། བདེ་བ་སྒྲུབ་འདོད་ཀྱི་བློ་ཅིག་ཡོད་པ་ཡིན་ན་ཡང་བདེ་བ་དེའི་རྒྱུ་དེ་མ་འགྲུབ་པ་བྱས་ནས་རང་གི་བདེ་བ་དགྲ་ལྟར་འཇོམས་པ་ཡོང་གི་ཡོད་རེད་གསུངས་པ་ཡིན་ཙང་། ད་ང་ཚོས་བདེ་བ་སྒྲུབ་སྡུག་བསྔལ་སྤང་ཡག་གི་ཐབས་ལམ་མེད་དུ་མི་རུང་བ་དེ་ག་རེ་རེད་ཟེར་ན། དེ་གཉིས་པོ་གི་རྒྱུ་དེ་ངོ་ཤེས་པ་བྱས་ནས། ཨ་ནི་བདེ་བའི་རྒྱུ་ག་འདྲས་སེ་སྒྲུབ་དགོས་རེད། སྡུག་བསྔལ་གྱི་རྒྱུ་ག་འདྲས་སེ་སྤང་དགོས་རེད། དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཉི་མ་ཚ་བོ་འདུག་བ། མགོ་ལ་གྲྭ་པ་ཚོས་མགོ་ལ་གཟན་བཞག་ན་ཡག་པ་རེད། ཞྭ་མོ་ཡོད་ན་གོན་ན་ཡག་པ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་མཛད་པ་12་སྟོན་པའི་ཚུལ་ལ། ད་སྤྱིར་བཏང་བྱང་ཆུབ་སེམས་དཔའི་མཛད་པ་དང་སངས་རྒྱས་མཛད་པ་འདོད་ཚུལ་མི་འདྲ་སྣ་ཚོགས་ཡོད་རེད་དེ། གང་ལྟར་དུ་ཐུན་མོང་དབང་དུ་བྱས་ནས་བལྟས་པ་ཡིན་ན། སྡུག་བསྔལ་གཟིགས། སྡུག་བསྔལ་ལ་ཡིད་འབྱུང་། དེ་ནས་ཕྱི་ནས་ཕྱི་མའི་བར་རབ་ཏུ་བྱུང་། དེ་ནས་ཆོས་ལ་ཉམས་ལེན་བྱས། དེ་ནས་སངས་རྒྱས་ཀྱི་གོ་འཕང་བརྙེས། ཨ་ནི་དེའི་རྗེས་ལ་ཡ་གདུལ་བྱ་ལ་ཡ་ཆོས་གསུངས། ཨ་ནི་གདུལ་བྱ་ལ་ཆོས་གསུངས་པའི་སྐབས་ལ་ཡ། རང་གིས་ཇི་ལྟར་ཐུགས་ཉམས་སུ་བཞེས་པ་ནང་བཞིན། སྡུག་བསྔལ་ལ་སྡུག་བསྔལ་དུ་མཐོང་བས་སྡུག་བསྔལ་ཤེས་དགོས་རེད། དེ་ནས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་སྤང་དགོས་རེད། སྡུག་བསྔལ་ཟད་པའི་འགོག་པ་དེ་ཐོབ་དགོས་རེད། དེ་འདྲ་བའི་འགོག་པ་ཐོབ་ཡག་གི་ལམ་དེ་ཉམས་སུ་བླང་དགོས་རེད་ཟེར། ད་སངས་རྒྱས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་ལོ་40་ཙམ་གྱི་རིང་ལ་ཡ། 40་ཞེ་གྲངས་ཅིག་གི་རིང་ལ་ཡ། ཆོས་ཀྱི་འཁོར་ལོ་རིམ་པ་མང་པོ་བསྐོར་བ་ཚང་མའི་དོན་དག་ད་སྡོམ་བརྒྱབ་པ་ཡིན་ན་སྡུག་བསྔལ་སྤོང་ཚུལ་དེ་རང་རེད། སྡུག་བསྔལ་སྤོང་ཚུལ་གྱི་རིམ་པ་དེ་ག་རེ་རེད་ཟེར་ན། དང་པོ་དེ་སྡུག་བསྔལ་ལ་སྡུག་བསྔལ་ལ་མ་ཤེས་པ་ཡིན་ན་སྤོང་འདོད་ཀྱི་བློ་སྐྱེ་གི་མ་རེད། དེ་ནས་སྡུག་བསྔལ་ལ་སྡུག་བསྔལ་ཤེས་པ་ཡིན་ན་སྤོང་འདོད་ཀྱི་བློ་སྐྱེ་གི་རེད། སྤོང་འདོད་ཀྱི་བློ་སྐྱེས་སོང་ན་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་མེད་པ་བཟོ་དགོས་ཀྱི་རེད། རྒྱུ་མེད་པ་མ་བཟོས་པ་ལ་འབྲས་བུ་མེད་པ་ཡོང་ཐབས་ཡོད་མ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་ན་སྡུག་བསྔལ་ཐམས་ཅད་ཟད་པའི་འགོག་པ་ཅིག་ཐོབ་དགོས་ཀྱི་རེད་མ་གཏོགས། གནས་སྐབས་གནས་སྐབས་ཀྱི་སྡུག་བསྔལ་ཁ་ཤས་ཟད་པ་ཙམ་གྱིས་ཕན་ཐོགས་གང་ཡོད་མ་རེད། དེ་འདྲ་བའི་སྡུག་བསྔལ་ཐམས་ཅད་ཟད་པའི་འགོག་པ་ཐོབ་པ་ལ་ཡ། ཨ་ནི་དེ་ཐོབ་པའི་ལམ་ལ་བསླབ་དགོས་ཀྱི་རེད་ཟེར་ནས། ད་གདམས་ངག་བསྟན་པའི་རིམ་པ་དེ་ད་ག་རང་རེད། འོ་འདུག་བྱས་ནས་ད་ལམ་གྱི་གཙོ་བོ་རྣམ་གསུམ་ཟེར་ཡ་དེ། ངེས་འབྱུང་། བྱང་ཆུབ་ཀྱི་སེམས། ཡང་དག་པའི་ལྟ་བ་འདི་གསུམ་པོ་དེ་ལ་ལམ་གྱི་གཙོ་བོ་རྣམ་གསུམ་བྱས་ནས་ལབ་ཀྱི་ཡོད་རེད། སྤྱིར་བཏང་འགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་གི་བར་གྱི་ལམ་གྱི་རིམ་པ་ལ་ཡ་གྲངས་དང་གོ་རིམ་དང་མིང་ལ་སོགས་པ་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་རེད་དེ། དེ་བྱས་ཏེ་གང་ག་ལོ་གང་ཟག་གཅིག་གིས་ཉམས་སུ་ལེན་པའི་རིམ་པའམ། གང་ཟག་གཅིག་གི་སེམས་འདུལ་བའི་རིམ་པ་དེ་སྦྱར་ནས་བལྟས་པ་ཡིན་ན། ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ནང་ལ་མ་འདུས་པའི་ལམ་གཞན་པ་ཅིག་ཧ་ལམ་ད་ལྷག་མ་མེད་པ་རེད། གང་ག་ལོ་དངོས་སམ་ཡན་ལག་གི་སྒོ་ནས་ལམ་གྱི་གཙོ་བོ་རྣམ་གསུམ་དུ་འདུས་པ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ལ་ལམ་གྱི་གཙོ་བོ་རྣམ་གསུམ་ཞེས་པའི་ཐ་སྙད་དེ། རྗེ་རིན་པོ་ཆེས་རྗེ་བཙུན་འཇམ་པའི་དབྱངས་ལ་ཡ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མྱུར་དུ་སྒྲུབ་པའི་ད་ཐབས་གཙོ་བོ་ག་རེ་རེད་ཅེས་ཞུས་པའི་སྐབས་ལ་ཡ། ལམ་གྱི་གཙོ་བོ་རྣམ་གསུམ་དེ་རེད་ཅེས་ནས་གསུངས་རྗེས། དེ་ནས་བྱས་ནས་ལམ་གྱི་གཙོ་བོ་རྣམ་གསུམ་ཞེས་པའི་ཐ་སྙད་དེ་གྲགས་པ་དེ་འདྲ་ཅིག་རེད། བྱས་ཙང་དེའི་རྡོག་རྡོག་དེ་ག་རེ་རེད་ཅེ་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་དེ་གསུམ་པོ་དེ་ལ་ཡ་ལམ་གྱི་གཙོ་བོ་རྣམ་གསུམ་བྱས་ནས་ལབ་དགོས་པ་རེད། སངས་རྒྱས་ཀྱིས་བདེན་བཞི་གསུངས་པའི་ཐོག་མ་ལ་ཡ་སྡུག་བསྔལ་ཤེས་པར་བྱ་གསུངས་པ་དེ་ཉམས་སུ་ལེན་པའི་སྐབས་ལ་ཡ། སྡུག་བསྔལ་ཤེས་སྟངས་དེ་ག་འདྲ་ཞིག་ཤེས་དགོས་རེད་ཟེར་ན། ངེས་འབྱུང་གི་བསམ་པ་དེ་སྡུག་བསྔལ་ཤེས་ནས་སྡུག་བསྔལ་སྤོང་འདོད་ཀྱི་བློ་སྐྱེས་པ་དེ་རེད། ད་བདེན་པ་དང་པོའི་སྡུག་བསྔལ་བདེན་པའི་ལམ་སྟོན་དེ་ཉམས་སུ་ལེན་པའི་སྐབས་ལ་ངེས་འབྱུང་གི་སྒོ་ནས་ཉམས་སུ་ལེན་ཡ་རེད། ད་ཀུན་འབྱུང་སྤང་བར་བྱ་གསུངས་དུས་སྐབས་ལ་ཀུན་འབྱུང་སྤང་ཡ་དེ་སྤོང་བྱེད་ཀྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་སྒོ་ནས་སྤང་དགོས་པ་ཡིན་ཙང་། ཡང་དག་པའི་ལྟ་བ་དེ་ཀུན་འབྱུང་སྤང་བའི་ཚུལ་དེ་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལམ་བསྒོམ་པར་བྱ། ད་ལམ་བསྒོམ་པའི་གནད་གཙོ་བོ་ར་བ་དེ་ག་རེ་ཟེར་ན་བྱང་ཆུབ་སེམས་སྒོམ་ཡ་དེ་རེད། འོ་དེ་ཡིས་ད་བདེན་པ་གསུམ་པ་དེ་ལམ་བསྒོམ་པར་བྱ་ཟེར་བྱང་ཆུབ་སེམས་བཤད། ད་དེ་ལ་བརྟེན་ནས་འགོག་པ་མངོན་དུ་བྱེད་ཡ་དེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད་པ། དེ་བསྲུང་བྱ་ལ་དང་འབྲེལ་བ་ཡོད་པ་ཅིག་རེད། འོ་ད་གིན་ཞུས་པ་ནང་བཞིན་ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཁམས་གསུམ་འཁོར་བ་འདི་ལ་ཡ་སྐྱེ་བ་མང་པོ་ཞེ་པོ་ཅིག་ལེན་པ་ཡིན་ན་ཡང་། འཁོར་བའི་སྡུག་བསྔལ་ལས་བྲལ་མ་ཐུབ་པ་ཅིག་ལས་པ་དེ་ག་རེ་བྱས་པ་རེད་ཟེར་ན། སྡུག་བསྔལ་འདོར་ཡག་གི་བསམ་བློ་ཅིག་ཡོད་པ་ཡིན་ན་ཡང་། སྡུག་བསྔལ་གྱི་ཚུལ་དེ་ཡག་པོ་བྱས་མ་མཐོང་བ་བྱས། བྱས་ཙང་སྡུག་བསྔལ་དང་། སྡུག་བསྔལ་གྱི་རྒྱུའམ་གཞི། འཁོར་བ་གཉིས་པོ་དེ། རྒྱུ་འབྲས་ཀྱི་ངོ་བོ་ར་བ་བྱས་ནས་བསྡད་པ་དེ་མ་མཐོང་བ་བྱས་ནས། ཨ་ནི་སྡུག་བསྔལ་འབྲལ་འདོད་ཀྱི་བསམ་པ་དེ་མ་སྐྱེས་པ་རེད། དེ་ཡིན་ཙང་། སྡུག་བསྔལ་ལ་སྡུག་བསྔལ་མཐོང་བའི་སྒོ་ནས་ངེས་འབྱུང་གི་བསམ་པ། སྡུག་བསྔལ་ཐར་འདོད་ཀྱི་ངེས་འབྱུང་གི་བསམ་པ། ཐར་འདོད་ཟེར་དུས་སྐབས་ལ་སྡུག་བསྔལ་རྒྱུ་དང་བཅས་པ་སྤངས་པའི་བྲལ་བ། སྡུག་བསྔལ་སླར་མི་སྐྱེ་བའི་ཆོས་ཅན་བྱས་ནས་སྤངས་པའི་བྲལ་བ་དེ་ཐོབ་ཡག་གི་འདོད་པ་དེ་ལ་ཨ་ནི་ངེས་འབྱུང་ཟེར་བ་རེད། དེ་འདྲ་བའི་ངེས་འབྱུང་རྒྱུད་ལ་སྐྱེ་བ་ལ་ཡ། ཐོག་མ། འཁོར་བའི་དངོས་པོ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཤེས་དགོས་པ་རེད། དེ་ཤེས་པའི་ཆེད་དུ་སངས་རྒྱས་ཀྱིས་སྡུག་བསྔལ། འཁོར་བ་སྤྱི་ཡི་སྡུག་བསྔལ་དེ་ལས་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གསུངས་ནས། འཁོར་བ་སྤྱི་ཡི་སྡུག་བསྔལ་ལ་ཡ། སྡུག་བསྔལ་བརྒྱད་དང་སྡུག་བསྔལ་དྲུག་དང་། བཅས་ཚུར་བསྡུས་པ་ཡིན་ན་སྡུག་བསྔལ་གསུམ། བྱས་ནས་མདོ་ལས་གསུངས་པའི་ཚུལ་བྱས་ན་འདུག་སེ་རེད། སྡུག་བསྔལ་བརྒྱད་ཟེར་ཡ་དེ། ཆོས་འཁོར་དང་པོའི་ནང་ལ་ཚིག་ཟིན་རང་ལ་ཡོད་རེད། སྤྱིར་བཏང་ང་ཚོ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཅིག་ཤེས་ཀྱི་ཡོད་རེད། དེ་ཡིན་ནའི་སྡུག་བསྔལ་ག་རེ་ག་རེ་ཡིན་པ། མངོན་གསལ་དོད་པའི་སྡུག་བསྔལ་ག་རེ་ག་རེ་ཡིན་པ་དེ་བསམ་བློ་ནང་ལ་ཚགས་ཚུད་པོ་བྱས་ནས་སྣང་བ་རེ་ཤར་གྱི་ཡོད་མ་རེད་པ། དེ་ཚོ་བསྡུས་ནས་སངས་རྒྱས་ཀྱིས་སྡུག་བསྔལ་བརྒྱད་གསུངས་པའི་སྐབས་ལ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་དེ། འཁོར་བ་སྤྱི་ཡི་ད་འཁོར་བའི་ནང་ལ་སྐྱེ་བ་ལེན་ཕྱིན་ཆད་ག་འདྲས་སྐྱེ་བ་ལེན་པ་ཡིན་ན་ཡང་། སྐྱེ་བ་ལེན་མཁན་ཚང་མ་ལོག་ལ་ཡ་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཡོད་རེད། ད་སྐྱེ་རྒ་ན་འཆིའི་སྡུག་བསྔལ་དེའི་སྟེང་ལ་ཡ། སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་ཟེར་དུས་སྐབས་ལ་རང་གི་ཡིད་དུ་འོང་བ་དེ་ཚོ་དང་བྲལ་བའི་སྡུག་བསྔལ། ཡིད་དུ་མི་འོང་བ་དང་འཕྲད་པའི་སྡུག་བསྔལ། དེ་ནས་འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། ད་དེ་གསུམ་གྱི་ཐོག་ལ་མདོར་ན། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་གྱི་རང་བཞིན། ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཡོད་ཕྱིན་ཆད་ལ་ཡ། གོང་དུ་བཤད་པའི་སྐྱེ་རྒ་ན་འཆི་དང་། མི་སྡུག་པ་དང་འཕྲད་པ་དང་སྡུག་པ་དང་བྲལ་བ་དང་། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པ་སོགས་གང་ག་ཡོང་གི་ཡོད་པའི་གཞི་རྩ་ར་བ་དེ། ཉེ་བར་ལེན་པའི་ཕུང་པོ་དེ་ལས་དང་ཉོན་མོངས་པས་འཕངས་པའི་ཕུང་པོ་དེ་ཡིན་ཙང་ད་དེ་བྱས་ཏེ་སྡུག་བསྔལ་རེད་ཟེར་ནས་སྡུག་བསྔལ་བརྒྱད་ཀྱི་རྣམ་གཞག་དེ་འདུག་གསུངས་པ་རེད། སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི་པོ་དེ་ཚང་མས་མངོན་སུམ་དུ་མཐོང་བསྡད་ཡ་དེ་རེད། སྐྱེ་བའི་སྡུག་བསྔལ་ལྟ་བུར་ཆ་མཚོན་པ་ཡིན་ན། ང་རང་ཚོ་ད་མང་ཆེ་བ་མངལ་སྐྱེས་རེད། མངལ་སྐྱེས་ལ་ཡ་མ་ཡི་མངལ་དུ་དུས་ཚོད་ག་ཚོད་ཀྱི་རིང་ལ་ཡ་བསྡད་དགོས་རེད། སྐྱེ་བའི་སྐབས་ལ་སྡུག་བསྔལ་ག་རེ་ཡོད་རེད། མ་ལ་སྡུག་བསྔལ་ག་རེ་ཡོད་རེད། ཕྲུ་གུ་ལ་སྡུག་བསྔལ་ག་རེ་ཡོད་རེད། དེ་ཚོ་མཐོང་བཞིན་པ་རེད། ད་དྲོད་སྐྱེས་དང་རྫུས་སྐྱེས་ལྟ་བུ་ཡིན་པ་ཡིན་ན་ཡང་། བར་སྲིད་ནས་སྐྱེ་སྲིད་ལ་འཕོ་བའི་མཚམས་དེ་ལ་ཡ། རྣམ་པ་སྣ་ཚོགས་པའི་སྡུག་བསྔལ་སྣ་ཚོགས་ཅིག་ཡོང་བཞིན་པ་དེ་མངོན་སུམ་གྱི་གནས་ཚུལ་རེད། ད་སྐྱེ་བའི་རྗེས་ལ་ཡང་མ་ཤི་བར་དུ་ལུས་དེ་རང་བཞིན་དུ་མི་གནས་པར་རྒས་འགྲོ་གི་ཡོད་ཡིན་ཙང་། རྒ་བའི་སྡུག་བསྔལ་ད་རྒན་གོག་ཚང་མས་མཐོང་བསྡད་ཡ་ཅིག་རེད། རྒན་གོག་མ་ཆགས་པ་ཡིན་ནའི་མི་ན་གཞོན་ཅིག་ཡིན་པ་ཡིན་ནའི་རྒས་པ་ཚོས་ལུས་ཀྱི་རྣམ་འགྱུར་སེམས་ཀྱི་འཁྱེར་སོ་གང་ལ་བལྟས་པ་ཡིན་ནའི་རྒ་བའི་སྡུག་བསྔལ་དེ་མཐོང་བསྡད་ཡ་རེད། ད་ན་བའི་སྡུག་བསྔལ་དེ་ཕལ་ཆེར་ང་རང་ཚོ་ན་མ་མྱོང་བའི་ཧ་ལམ་ཡོད་རྒྱུ་མ་རེད། ད་ན་བའི་སྡུག་བསྔལ་སྐབས་ལ་ཡ། ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ། དཔལ་འབྱོར་གྱི་སྡུག་བསྔལ་ག་ཚོད་ཡོང་གི་འདུག་དེ་མཐོང་བཞིན་པ་རེད། ཨ་ནི་ཤི་བའི་སྐབས་ལ། ད་སོ་སོའི་ཕ་མ་སྤུན་ཀྱག་གིས་མཚོན་པའི་བསྡུ་བའི་དངོས་པོ་ཐམས་ཅད་བཞག་ནས་འགྲོ་བྱས་ཨ་ནི། ཚེ་འདི་སྣང་བ་ནུབ་འགྲོ་གི་རེད། དེ་ད་མཐོང་བཞིན་པ་རེད། དེ་ནས་ང་རང་ཚོ་ཡིད་དུ་འོང་བའི་དངོས་པོ་ག་འདྲ་ཡིན་པ་ཡིན་ན་ཡང་། ཕ་མ་སྤུན་ཀྱག་ཡིན་ནའི་འདྲ་འདུག་གཉེན་ཉེ་ཚན་ཡིན་ནའི་འདྲ་འདུག་རྒྱུ་ཅ་ལག་ཡིན་ནའི་འདྲ་འདུག་ལྟོ་གོས་ས་ཡིན་ནའི་འདྲ་འདུག་ཡོད་པའི་སྐབས་ལ་སེམས་ལ་བདེ་བ་ལྡན་ངེས་ཀྱི་བཟོ་འདྲ་ཅིག་ཡོད་རེད་དེ། དེ་ཡང་ཡང་བྲལ་འགྲོ་ཡ་དང་། དེ་ནས་འདོད་པ་མེད་པ་དེ་ཚོ་ཡང་ཡང་འཕྲད་བསྡད་ཡ་དང་། དེ་ནས་སོ་སོའི་མངོན་འདོད་ག་འདྲ་ཅིག་ཡོད་པ་ཡིན་ནའི། ཁ་ཤས་ཚོང་རྒྱག་མཁན་ཡིན་ནའི་འདྲ་འདུག་ཁ་ཤས་ཅིག་གིས་ལས་ཀ་བྱེད་མཁན་ཡིན་ནའི་འདྲ་འདུག་དེ་གང་དང་གང་ཡིན་ནའི་རང་གི་མངོན་འདོད་དེ་མ་འགྲུབ་པ་བྱས་ནས་བསྡད་ཡ། དེ་ཚོ་ཚང་མ་ལོ་དེ་མཐོང་བཞིན་པའི་གནས་སྟངས་ཅིག་རེད། ད་དེ་བྱས་དེ་སྡུག་བསྔལ་ལ་ཡ་སྡུག་བསྔལ་ཡིན་པ་མ་མཐོང་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་སྡུག་བསྔལ་སྡུག་བསྔལ་ཡིན་པ་མཐོང་པ་ཡིན་ན། སྐྱེས་ནས་མ་ཤི་བར་དུ་འཁོར་བའི་གནས་ག་འདྲ་ཅིག་ལ་བསྡད་པ་ཡིན་ན་ཡང་ལོངས་སྤྱོད་ག་འདྲ་ཅིག་ལ་ལོངས་སྤྱོད་པ་ཡིན་ན་ཡང་གྲོགས་ག་འདྲ་ཅིག་དང་འགྲོགས་པ་ཡིན་ན་ཡང་གང་ལྟར་མི་རྟག་པའི་རང་བཞིན་བྱས་ནས་འགྱུར་བ་འགྲོ་ཡ་ཅིག་དང་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་སྡུག་བསྔལ་བརྒྱད་ཀྱི་ཐོག་ནས་བསམ་པ་ཡིན་ན་ལས་སླ་པོ་བྱས་ཤེས་ཐུབ་ཡ་ཅིག་རེད། ད་མདོ་སྡེ་གཞན་དག་ནས་སྡུག་བསྔལ་དྲུག་གི་ཚུལ་བསམ་ཚུལ་དེ་ཞུས་པ་ཡིན་ན། ངེས་པ་མེད་པའི་སྡུག་བསྔལ། ངོམས་པ་མེད་པའི་སྡུག་བསྔལ། ལུས་ཡང་ཡང་འདོར་བའི་སྡུག་བསྔལ། ཡང་ཡང་ཉིང་མཚམས་སྦྱོར་བའི་སྡུག་བསྔལ། ཡང་ཡང་མཐོ་དམན་དུ་འགྱུར་བའི་སྡུག་བསྔལ། གྲོགས་མེད་པའི་སྡུག་བསྔལ་བྱས་ནས་སྡུག་བསྔལ་དྲུག་བསམ་ཚུལ་དེ་འདུག་གསུངས་པ་རེད། ངེས་པ་མེད་པ་ཟེར་དུས་སྐབས་ལ། དེ་རིང་ཡག་པོ་ཅིག་ཡོད་པ་ཡིན་ན་ཡང་། སང་ཉིན་དེ་ཡག་པོ་བསྡད་པའི་ངེས་པ་གང་ཡང་མེད་པ། དེ་རིང་ལྟོ་གོས་ས་ར་བ་ཡག་པོ་ཡོད་མཁན་ཅིག་ཡིན་ནའི་སང་ཉིན་དེ་བསྡད་པའི་ངེས་པ་མེད་པ། དེ་རིང་ཚོང་ལམ་འགྲོ་ཡག་པོ་རྒྱུག་གི་ཡོད་ནའི་སང་ཉིན་དེ་རྒྱུག་པའི་ངེས་པ་མེད་པ། ག་དུས་ཡིན་ནའི་ངེས་པ་མེད་པ་ཅིག་གི་འོག་ལ་བསྡད་ཡ་དེ་སྡུག་བསྔལ་གཅིག་རེད། ངོམས་པ་མེད་པའི་ཉེས་པ་ཟེར་ཡ་དེ། ང་རང་ཚོའི་བདེ་བའི་ངོ་བོ་ལ་མཐོང་བསྡད་པའི་སྤྱིར་བཏང་དུ་འགྱུར་བའི་སྡུག་བསྔལ་རེད་དེ། ཡིན་ནའི་བདེ་བ་ལྟ་བུ་འཁྲུལ་ནས་བསྡད་དེ་འཁོར་བའི་བདེ་བ་དང་། འཁོར་བའི་བདེ་བ་ག་འདྲ་ཡིན་པ་ཡིན་ན་ཡང་། གཏམ་སྙན་གྲགས་ལ་སོགས་པ་དང་རྒྱུ་ནོར་རྒྱུ་ལ་སོགས་པ་དང་། ལྟོ་གོས་ས་ལ་སོགས་པ་དེ་འདྲས་ཅིག་ཡོད་པ་ཡིན་ན་ཡང་། ག་ཚོད་ཡོད་པ་ཡིན་ན་ཡང་དེ་ངོམས་ནས་ད་འགྲིག་སོང་བསམ་པ་མེད་པ། བསམ་བློ་ནང་ལ་ད་དུང་འདོད་རྔམ་མང་རུ་འགྲོ་ཡ། དེ་ངོམས་པ་མེད་པའི་ཉེས་པ་དེ་འདུག་སེ་རེད། ད་ལུས་ཡང་ཡང་འདོར་བའི་ཉེས་པ་ཟེར་ཡ་དེ། ལུས་ག་འདྲ་ཞིག་ལེན་པ་ཡིན་ན་ཡང་། རྟག་པ་བརྟན་པ་མེད་པ་བྱས་ནས་ཡུན་ཙམ་ཅིག་ལ་ཡང་ངེས་པར་དུ་ཤི་དགོས་ཡ། དེ་ལུས་ཡང་འདོར་བའི། ད་ཤི་ཚར་བའི་རྗེས་ལ་མེད་དུ་འགྲོ་ཡ་རབ་ཅིག་དང་། ཡལ་འགྲོ་ཡ་རབ་ཅིག་ན་ཡང་ཅིག་རེད་བ། དེ་འགྲོ་ཡ་མེད་པ། ཡང་ཡང་ཉིང་མཚམས་སྦྱོར་བའི་སྡུག་བསྔལ། ཤི་བའི་རྗེས་ལ་ཡང་ལས་དང་ཉོན་མོངས་པའི་འཕེན་པ་མ་ཟད་ཀྱི་བར་དུ་སྐྱེ་བ་མ་ལེན་པའི་ཐབས་མེད་པ་ཡིན་ཙང་ཡང་ཡང་ཉིང་མཚམས་སྦྱོར་བའི་སྡུག་བསྔལ། ཡང་ཡང་ཉིང་མཚམས་སྦྱོར་བའི་སྐབས་ལ་ཡང་སྐྱེ་བ་མ་ཡིན་པ་མཐོ་དམན་དུ་འགྱུར་བ། སྐབས་རེ་ལྷ་ཡངས་པ་བརྒྱ་བྱིན་དང་ཚངས་པ་ལ་སོགས་པ་དེ་འདྲས་བྱས་ནས་མཐོ་པོ་ཞེ་དྲག་ཆགས་ཡ་དང་། སྐབས་རེ་འབུ་སྲིན་ལ་སོགས་པ་དང་དེ་ནི་དབུལ་པོ་ལ་སོགས་པ་དེ་འདྲས་ཞེ་དྲག་གི་དམྱལ་བ་ལ་སོགས་པ་དེ་འདྲའི་ནང་ལ་སྐྱེ་འགྲོ་ཡ། ཡང་ཡང་མཐོ་དམན་དུ་འགྱུར་བའི་སྡུག་བསྔལ། ད་དེ་ཚོ་ཚང་མའི་སྐབས་ལ་ཡ། སྡུག་བསྔལ་སྐལ་གཞན་མི་ལེན་ན་གསུངས་པ་ནང་བཞིན། སྡུག་བསྔལ་མྱོང་བའི་སྐབས་ལ་ཡ་རོགས་པ་བྱེད་མཁན་གྱི་གྲོགས་སུ་ཡང་མེད་པ། སྐྱེ་བ་ལེན་པའི་སྐབས་ལ་སྐྱེ་བ་རང་གཅིག་དགོས་ཡ། ཤི་བའི་སྐབས་ལ་གཅིག་རང་བྱས་ནས་ཤི་དགོས་ཡ། སྡུག་བསྔལ་ག་འདྲས་མྱོང་པ་ཡིན་ན་ཡང་རང་ཉིད་གཅིག་པུས་མྱོང་དགོས་ཡ་དེ་གྲོགས་མེད་པའི་ཉེས་པ་ཟེར་ནས། དེ་དྲུག་པོ་དེ་སྡུག་བསྔལ་དྲུག་བསམ་པའི་ཚུལ་དེ་རེད། འོ་དེ་ལྟར་སྡུག་བསྔལ་རྣམ་པ་བརྒྱད་དང་སྡུག་བསྔལ་རྣམ་པ་དྲུག་ལ་སོགས་པ་བསམ་པའི་སྐབས་ལ་ཡ། དེ་ནི་འཁོར་བའི་གནས་ག་འདྲས་ཅིག་ལ་སྐྱེ་བ་ལེན་པ་ཡིན་ན་ཡང་། དུས་རྒྱུན་དུ་སྡུག་བསྔལ་གྱི་རང་བཞིན་ཞིག་མ་གཏོགས། བདེ་བའི་གོ་སྐབས་ནམ་ཡང་མེད་པ་དེ་གསལ་པོ་ཅིག་མཁྱེན་ཐུབ་ཡ་རེད། ད་གོང་དུ་བཤད་པའི་སྡུག་བསྔལ་དང་བཅས་ངོ་བོའི་ཆ་ནས་ཚུར་བསྡུས་པ་ཡིན་ན་སྡུག་བསྔལ་གསུམ་གྱི་ནང་འདུས་པ་རེད། སྡུག་བསྔལ་གསུམ་དེ་ག་རེ་རེད་ཟེར་ན། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ཡོངས་གྲགས་ང་རང་ཚང་མས་ཤེས་བསྡད་ཡ་དེ་རེད། ན་བའི་སྡུག་བསྔལ་དང་ཤི་བའི་སྡུག་བསྔལ་ལ་སོགས་པ་བཅས་སྡུག་བསྔལ་གྱི་སྡུག་བསྔལ་རེད། མངོན་སུམ་རང་སྡུག་བསྔལ། ད་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ད་མཚན་ཉིད་པའི་སྐད་བཤད་སྟངས་བྱས་པ་ཡིན་ན་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་ཡོངས་སུ་རྫོགས་པ་དེ་སྡུག་བསྔལ་གྱི་སྡུག་བསྔལ་རེད། ད་ཟག་བཅས་ཀྱི་ཚོར་བ་བདེ་བ་དེ་བཅས་དེ་འགྱུར་བའི་སྡུག་བསྔལ་རེད། འགྱུར་བའི་སྡུག་བསྔལ་ཟེར་ཡ་དེ། གནས་སྐབས་ཅིག་ལ་ཡ་སྡུག་བསྔལ་ཡིན་པ་ང་ཚོས་ངོ་མ་ཤེས་པ་ཡིན་ན་ཡང་། གང་ལྟར་དེ་མེད་པ་ཆགས་འགྲོ་དུས་སྐབས་ལ། དཔེར་ན་དཔལ་འབྱོར་ལོངས་སྤྱོད་དང་ལྟོ་གོས་ཟས་དང་སྐད་སྙན་གྲགས་ལ་སོགས་པ་དེ་ཚོ་ཡོད་པའི་སྐབས་ལ་བདེ་བའི་བཟོ་འདྲ་ཅིག་ཡོད་རེད་པ། ཡིན་ནའི་དེ་མཐའ་མ་དེ་ཡང་མིན་ན་ཤི་བའི་སྐབས་ལ་འབྲལ་དགོས་རེད། ཡང་མིན་ཚེ་འདི་ལ་ཡང་མེད་པ་ཆགས་འགྲོ་གི་རེད། མེད་པ་ཆགས་པའི་སྐབས་ལ་བདེ་བ་དེས་སྡུག་བསྔལ་གྱི་ཟག་བཅས་ཚོར་བ་དེས་ཟག་བཅས་ཚོར་བ་སྡུག་བསྔལ་གྱི་འདྲེན་ཡོང་གི་ཡོད་པ་ཡིན་ཙང་། འགྱུར་བའི་སྐབས་ལ་སྡུག་བསྔལ་ཆགས་པ་དེ་ལ་འགྱུར་བའི་སྡུག་བསྔལ་ཟེར་ལབ་དགོས་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ག་རེ་ཡིན་ནའི་དེ་མྱོང་མཁན་གྱི་ཟག་བཅས་ཉེ་བར་ལེན་པའི་ཕུང་པོ། ལས་དང་ཉོན་མོངས་པས་འཕངས་པའི་ཕུང་པོ་དེ། ལས་ཀྱི་གཞན་དབང་དུ་གྱུར་པ་ཡིན་ཙང་། ལས་དང་ཉོན་མོངས་ཀྱི་གཞན་དབང་དུ་གྱུར་པ་ཡིན་ཙང་སྡུག་བསྔལ་ཐམས་ཅད་རྟེན་བྱེད་པ་རེད། ད་དེ་ལ་ཡང་སྡུག་བསྔལ་གྱི་རང་བཞིན། བཏང་སྙོམས་ཀྱི་རང་བཞིན། ཟག་བཅས་ཀྱི་ཚོར་བ་བདེ་བའི་རང་བཞིན་ག་རེ་ཅིག་ཡིན་པ་ཡིན་ནའི་གང་ལྟར་སྡུག་བསྔལ་ཐམས་ཅད་གཞིའམ་རྟེན་བྱེད་པ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་དེ་བྱས་ཚུར་བསྡུས་པ་ཡིན་ན་སྡུག་བསྔལ་གསུམ་པོ་དེའི་ནང་ལ་འདུས་འགྲོ་བ་རེད། བྱས་ཙང་ང་རང་ཚོས་སྡུག་བསྔལ་ལས་ཡིད་འབྱུང་བའི་བློ་སྐྱེས་པ་ལ་ཡ། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། སྡུག་བསྔལ་གྱི་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་དེ་ཤེས་ཀྱི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཤེས་ནས་དེ་ལས་ཐར་བའི་འདོད་པ་ཙམ་དེ་དུད་འགྲོ་ལ་ཡོད་རེད། འགྱུར་བའི་སྡུག་བསྔལ་ལ་ཡིད་འབྱུང་ནས་དེ་ལས་ཐར་ཡག་གི་འདོད་པ་བྱེད་མཁན་ཕྱི་རོལ་པ་ལ་ཡོད་རེད། ཡིན་ནའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡིད་འབྱུང་ནས་དེ་ལས་ཐར་འདོད་ཀྱི་བློ་སྐྱེ་ཡ་དེ་ནང་པའི་ཆོས་ལ་སློབ་སྦྱོང་བྱས་ནས་ཉམས་སུ་ལེན་ན་མ་གཏོགས་དེ་ཡོང་ཡ་ཁག་པོ་རེད། དེ་ཡིན་ཙང་ད་ངེས་འབྱུང་སྐྱེ་བའི་རྒྱུ་ཐུན་མོང་མ་ཡིན་པ་ར་བ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡིད་འབྱུང་ཡ་དེ་རེད། སྡུག་བསྔལ་བརྒྱད་དང་། སྡུག་བསྔལ་དྲུག་དང་སྡུག་བསྔལ་གསུམ་ཞུ་བ་བྱས་ཏེ། འཁོར་བ་སྤྱི་ཡི་སྡུག་བསྔལ་ཟེར་གྱི་རེད་ད། འཁོར་བ་ལ་འཁོར་མཁན་གྱི་གང་ཟག་ཅིག་ཡིན་ཕྱིན་ཆད་ལ། ད་དེ་ཚོ་གང་ག་ལ་ཡོད་པ་དེ་གཅིག་པ་རེད་ཅི་རེད། ད་འཁོར་བའི་སྡུག་བསྔལ་བྱེ་བྲག་ཏུ་བསམ་པ་ཟེར་ན་ལ། ད་འགྲོ་བ་རིགས་དྲུག་གི་སྡུག་བསྔལ་སོ་སོ་བསམ་ཡ་དེ་རེད། དམྱལ་བ་པ་ཡིན་ན་ཚ་གྲང་རྩུབ་བསིལ་གྱི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་གླེན་ཞིང་གཏི་མུག་པ་དང་བཀོལ་ཞིང་སྤྱོད་པ་གཅིག་ལ་གཅིག་ཟ་བ་ལ་སོགས་པའི་སྡུག་བསྔལ། མི་ལ་ཡ་སྐྱེ་རྒ་ན་འཆིའི་སྡུག་བསྔལ། ལྷ་ལ་ཡ་འཆི་འཕོ་ལྟུང་བའི་སྡུག་བསྔལ། ལྷ་མ་ཡིན་ལ་ཕྲག་དོག་དང་འཐབ་པའི་སྡུག་བསྔལ་ལ་སོགས་པ། འགྲོ་བ་སོ་སོའི་སྡུག་བསྔལ་གྱི་རྣམ་གྲངས་མང་པོ་ཡོད་པ་དེ་ཚོ་ཡང་ད་བསམ་དགོས་ཀྱི་རེད། གང་ལྟར་འཁོར་བའི་གནས་འདི་ལ་གནས་ཕྱིན་ཆད་སྐྱབས་བཅོལ་སྦྱངས་ནས་ཆ་རྐྱེན་བཀའ་གནང་ཡ་དེ་རེད། གནས་གང་དུ་སྐྱེས་ཀྱང་སྡུག་བསྔལ་སྐྱེ་བའི་གནས། ཡུལ་གང་ལ་ལོངས་སྤྱོད་ཀྱང་སྡུག་བསྔལ་སྐྱེ་བའི་ལོངས་སྤྱོད། གྲོགས་སུ་དང་འགྲོགས་ཀྱང་སྡུག་བསྔལ་སྐྱེ་བའི་གྲོགས། ད་ག་འདྲས་བྱས་པ་ཡིན་ན་ཡང་སྡུག་བསྔལ་མ་གཏོགས་པའི་བདེ་བའི་གོ་སྐབས་སྐད་ཅིག་ཙམ་མེད་པ་དེ། འཁོར་བ་སྤྱི་དང་བྱེ་བྲག་ཚང་མའི་ད་རང་བཞིན་ཡིན་ཙང་། ད་འཁོར་བའི་ཕུན་ཚོགས་འདི་ལ་སྙིང་པོ་མི་འདུག་ད་འདི་ལས་གཏན་དུ་ཐར་བར་བྱེད་དགོས་ཀྱི་འདུག་བསམ་པའི་བློ་ཅིག་ཡོང་ཡག་གི་ཐབས་ཤེས་བྱེད་ཡག་དེ་ངེས་འབྱུང་སྐྱེ་བའི་ཐབས་ཤེས་བྱེད་ཡག་དེ་རེད། དེ་ལྟ་བུ་ལ་བརྟེན་ནས། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། གསུངས་པ་ནང་བཞིན། འཁོར་བའི་ཕུན་ཚོགས་ག་འདྲས་ཅིག་མཐོང་པ་ཡིན་ན་ཡང་། བཀའ་གདམས་པའི་དགེ་བཤེས་ཚོས་དཔེ་བཞག་པ་རེད། སྐྱུག་ནད་ཅན་ལ་ཟས་བསྟན་པ་ལྟ་བུ། མི་དཔེ་སྐྱུག་པ་སྐྱུག་ཡག་གི་ན་ཚ་མཐོ་པོ་ཅིག་ན་བསྡད་མཁན་ཅིག་ལ་ཡ། ཟས་ཞིམ་པོ་ག་འདྲ་ཞིག་བསྟན་པ་ཡིན་ནའི་སྐྱུག་སྨན་ལངས་ཡག་རེད་ཅིག་མ་གཏོགས་དེ་ལ་འདོད་པ་གཅིག་ཡོད་མ་རེད་བ། བྱས་ཙང་འཁོར་བའི་ཕུན་ཚོགས་ག་འདྲས་ཅིག་མཐོང་བ་ཡིན་ནའི་ད་འདི་སྡུག་བསྔལ་གྱི་རྒྱུ་རེད། སྡུག་བསྔལ་གྱི་ངོ་བོ་རེད། འགྱུར་བའི་ཚེ་ན་སྡུག་བསྔལ་ནི་ཆགས་ཡག་རེད་བསམ་པ་ཚང་མ་ལོག་ལ་ཡ། ལམ་སང་ཞེན་པ་ལོག་ལོག་ཅིག་མ་གཏོགས་ཅིག་གིས་ད་འདི་ང་ལ་བྱུང་ན་བསམ་པའི་ བློ་སྐད་ཅིག་ཙམ་ཡང་མི་བརྗེད་པ་བྱེད། ཉིན་དང་མཚན་ཐམས་ཅད་ལ་ཡ་སྡུག་བསྔལ་ཐམས་ཅད་ལས་ཐར་བའི་ཐར་པ་མྱང་འདས་ཀྱི་གོ་འཕང་དེ་ངེས་པར་ཐོབ་ན་བསམ་པའི་བློ་ཅིག་སྐྱེས་སོང་ན་ད་ངེས་འབྱུང་གི་བསམ་པ་སྐྱེ་བ་ཟེར་དེ་རེད། ད་ངེས་འབྱུང་སྐོར་དེ་འདྲ་རུ་ཞིག་འདྲི་བ་བྱེད། འཁོར་བའི་སྡུག་བསྔལ་མཐོང་ནས་འཁོར་བའི་སྡུག་བསྔལ་ལས་གཏན་དུ་ཐར་བའི་ཐར་པ་མྱང་འདས་ཀྱི་གོ་འཕང་ཐོབ་ཡག་གི་འདོད་པ་ཅིག་སྐྱེས་པ་ཡིན་ན་ཡང་། འདོད་པ་སྐྱེ་ཡུལ་གྱི་མྱང་འདས་དེ་བླ་ན་མེད་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་འདོད་པ་མ་སྐྱེས་པ་ཡིན་ན། རང་ཉིད་གཅིག་པུ་སྡུག་བསྔལ་ལས་གྲོལ་བའི་ཉན་ཐོས་དགྲ་བཅོམ་པའི་གོ་འཕང་འདྲ་བོ་ཅིག་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་འདྲ་བོ་ཅིག་ཐོབ་པ་ཡིན་ན་ཡང་། རང་དོན་ཡང་ཡོངས་སུ་མ་རྫོགས་པ་རེད། གཞན་དོན་སྒྲུབ་ཡ་ནི་ཕར་ཞོག་དེ་འདྲ་ཡིན་ཙང་། ངེས་འབྱུང་སྐྱེས་ནས་ཐར་པ་དོན་གཉེར་གྱི་བློ་སླེབས་པའི་སྐབས་ལ་ཡ། དོན་དུ་གཉེར་བྱའི་ཐར་པ་དེ་སངས་རྒྱས་ཀྱི་གོ་འཕང་རང་ལ་ཡ་སྨིན་ཐུབ་ཡ་ཅིག་ག་འདྲས་བྱས་ནས་ཡོང་གི་རེད་ཟེར་ན། རང་ཉིད་སྡུག་བསྔལ་གྱིས་མནར་བ་ཇི་བཞིན་དུ། སེམས་ཅན་ཐམས་ཅད་ལས་དང་ཉོན་མོངས་པའི་དབང་གིས་འཁོར་བའི་སྡུག་བསྔལ་གོང་དུ་བསམས་པ་དེ་བཅས་ཚང་མ་ལོ། རང་གཅིག་པུ་མ་ཡིན་པར་སེམས་ཅན་ཐམས་ཅད་སྡུག་བསྔལ་དེ་མྱོང་དགོས་པ་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བའི་ཁུར་ཅིག་འཁྱེར་མ་ཐུབ་པ་ཡིན་ན། སེམས་ཅན་དེ་ཚོ་སྐྱེ་བ་ཐོག་མེད་པ་ནས་ད་ལྟའི་བར་དུ་རང་གི་མ་མ་བྱས་པ་དང་ཕ་མ་བྱས་པ་དང་གྲོགས་མ་བྱས་པ་གཉེན་ཉེ་དུ་མ་བྱས་པ་གཅིག་ཀྱང་མེད་པ་ཨང་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་ཙང་དེ་ཚོ་ཡལ་བར་བོར་ནས་རང་ཉིད་གཅིག་པུ་ཉན་རང་གི་གོ་འཕང་ཐོབ་ཅིག་ཐོབ་པ་ཡིན་ན་ཡང་དེ་ཕན་ཐོགས་གང་ཡང་མེད་པ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ངེས་པར་ཐོབ་དགོས་ཀྱི་འདུག་བསམ་པའི་བློ་སྐྱེ་ཡ་དེ་བྱང་ཆུབ་ཀྱི་སེམས་སྒོམ་པའི་ཚུལ་དེ་རེད། ད་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བའི་ཚུལ་དེ། སངས་རྒྱས་ཀྱིས་རྒྱུ་འབྲས་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱང་བའི་ཚུལ་གཅིག་དང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་བའི་ཚུལ་གཅིག་ཐབས་ལམ་མི་འདྲ་བ་གཉིས་གསུངས་པ་རེད། ད་གཙོ་བོ་ར་བ་བྱས་པ་ཡིན་ན། རྗེ་བཙུན་འཇམ་དཔལ་དབྱངས་ནས་བརྒྱུད་པ་དེ་ལ་ཡང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དང་། རྗེ་བཙུན་བྱམས་པའི་བརྒྱུད་ནས་ངོས་ནས་བརྒྱུད་པ་དེ་ལ་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་ཟེར་ད་ཡོངས་གྲགས་དེ་འདྲ་རབ་ཅིག་རེད། གང་ལྟར། དེ་གཉིས་གང་གི་དབང་དུ་བྱས་པ་ཡིན་ན་ཡང་། སྙིང་རྗེ་ཆེན་པོ་དེ་གཙོ་བོ་དེ་རེད། སྙིང་རྗེ་ཆེན་པོ་དེ་ག་འདྲས་བྱས་ནས་ཡོང་དགོས་རེད་ཟེར་ན། རང་ཉིད་སྡུག་བསྔལ་གྱིས་མནར་བའི་ཚུལ་ལ། ངེས་འབྱུང་གི་བསམ་པ་ཤུགས་དྲག་པོ་སྐྱེས་པ་ཡིན་ན། རང་ལ་སྡུག་བསྔལ་ཇི་ཙམ་ཡོད་པ་དེ་དག་ཐམས་ཅད་ལ་སེམས་ཅན་ཐམས་ཅད་ལ་ཡོད་པ་དང་། སེམས་ཅན་ཐམས་ཅད་རང་གི་གཉེན་དང་མ་ཡིན་པ་དང་། དེ་འདྲ་ཡིན་ཙང་མའི་དྲིན་ལན་གསབ་པའི་ཆེད་དུ་སེམས་ཅན་ཐམས་ཅད་སྡུག་བསྔལ་སེལ་དགོས་ཡ་དེ། ཨ་ནི། ངའི་ཐོག་ལ་བབ་ཀྱི་འདུག་བསམ་པའི་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཆེན་པོ་ཤུགས་དྲག་པོ་སྐྱེ་ཡ་དེ་བྱང་ཆུབ་སེམས་སྐྱེ་བའི་ཐབས་ཡོད་ན་མེད་ན་དེ་རེད། བྱས་ཙང་དེ་འདྲ་བའི་སྙིང་རྗེ་སྐྱེ་བའི་ཐབས་ལ། མན་ངག་བདུན་གྱི་སྒོ་ནས་དེ་བྱས་པ་ཡིན་ན། བཏང་སྙོམས་ཀྱི་རྗེས་ལ་ཡ། སེམས་ཅན་ཐམས་ཅད་མར་ཤེས་པ། མར་བྱས་པའི་གནས་སྐབས་ཀྱི་དྲིན་དྲན་པ། དྲིན་གཟོ་བའི་ཁུར་དེ་རང་ལ་བབ་པ་ཡིན་པ་ཤེས་པ། དེ་ནས་སེམས་ཅན་ཐམས་ཅད་མ་ཡིན་པ་ཡིན་ཙང་དེ་ལ་དམིགས་པའི་ཡིད་འོང་གི་བྱམས་པ། དེའི་དབང་གིས་དེ་ནས་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་འོ་དྲང་ཚུལ་འདུག་སེ་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པ་ཡིན་ན། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། ད་ལྟ་བར་དུ་འཁོར་བ་ལ་འཁོར་བསྡད་ཡ་དེ་རང་གཅེས་འཛིན་གྱི་དབང་གིས་ཡིན་པ། དེ་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ག་འདྲ་ཞིག་ཐོབ་པ་ཡིན་ནའི་གཞན་གཅེས་འཛིན་གྱི་དབང་གིས་ཡིན་ཙང་གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་མཉམ་པ་བདག་གཞན་བརྗེ་བ། དེ་ནས་སྙིང་རྗེ་ཆེན་པོ་བྱས་འདུག་སེ་འགྲོ་ཡ་བྱས། དེའི་སྒོ་ནས་བློ་སྦྱོང་ཚུལ། ད་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་སོང་ན། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེའི་བློ་ཤུགས་དྲག་པོ་ཅིག་རང་གི་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་སྡུག་བསྔལ་བྲལ་ན་སྙམ་པའི་འདུན་པ་ཙམ་མ་ཡིན་པར། སྡུག་བསྔལ་དང་བྲལ་བ་བདག་གིས་བྱའོ་སྙམ་པའི་བསམ་པ་དེ་ལ་ལྷག་བསམ་ཟེར་གྱི་རེད། དེ་འདྲ་བའི་ལྷག་བསམ་ཅིག་སེམས་ལ་སྐྱེས་པ་ཡིན་ན། ཨ་ནི་ལྷག་བསམ་དེས་དྲངས་པའི་གཞན་དོན་དོན་གཉེར་དེ། བདག་གིས་བྱའོ་སྙམ་པའི་གཞན་དོན་དོན་གཉེར་དེ་རྒྱུད་ལ་སྐྱེས་སོང་བ་ཡིན་ན། ཨ་ནི་གཞན་དོན་ག་འདྲས་སེ་སྒྲུབ་དགོས་ཡོད་རེད། གཞན་དོན་སྒྲུབ་པ་ལ་ཡ། རང་ཉིད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། སེམས་ཅན་ཐམས་ཅད་ཀྱི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་ཤེས་ཐུབ་མཁན་གྱི་རྣམ་པ་ཐམས་ཅད་པའི་ཡེ་ཤེས་ཅིག་མ་རྙེད་པ་ཡིན་ན། སེམས་ཅན་གྱི་དོན་ཉི་ཚེ་བ་ཙམ་མ་གཏོགས་མཐའ་དག་པ་སྒྲུབ་མི་ཐུབ་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན། འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་ལ་བརྟེན་ནས་སེམས་ཅན་དོན་སྒྲུབ་ཡ་ལ་ད་སྟབས་བདེ་པོ་ཡོད་པ་ཡིན་ཙང་། བྱང་ཆུབ་སེམས་དཔའི་དོན་དུ་གཉེར་བྱ་གཙོ་བོ་དེ་གཞན་དོན་དེ་རེད། དེ་ཡིན་ཙང་རྗེ་བཙུན་བྱམས་པས་ཀྱང་སེམས་བསྐྱེད་པ་ནི་གཞན་དོན་ཕྱིར་གསུངས་པ་མ་གཏོགས་སེམས་བསྐྱེད་པ་ནི་བྱང་ཆུབ་ཕྱིར་ཟེར་ནས་གསུངས་ཡོད་མ་རེད། སྤྱིར་བཏང་བྱང་ཆུབ་དོན་གཉེར་དང་གཞན་དོན་དོན་གཉེར་གཉིས་ཆ་ལོ། ཉིད་ཀྱི་ཁྱིམ་གར་ས་དེ་ཐེག་ཆེན་སེམས་བསྐྱེད་ཀྱི་གྲོགས་ལ་དགོས་ཡ་རེད་དེ། ཡིན་ནའི་གཙོ་ཆེ་བ་དེ་གཞན་དོན་དོན་གཉེར་དེ་རེད། བྱང་ཆུབ་སེམས་དཔའི་བསྒྲུབ་བྱ་མཐར་ཐུག་པ་དེ་གཞན་དོན་དེ་རེད། གཞན་དོན་དེ་ཡང་གཞན་དོན་ཡོངས་སུ་རྫོགས་པ། སེམས་ཅན་ཐམས་ཅད་འཁོར་བ་ལས་བསྒྲལ་ནས་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་ཡ་དེ་གཞན་དོན་ཡོངས་སུ་རྫོགས་པ་དེ་རེད། དེ་ལྟ་བུ་བྱེད་ཡ་ལ་ཡ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཐོབ་བྱེད་ཡ་མེད་པ་ཡིན་ཙང་། སེམས་ཅན་གྱི་དོན་སྒྲུབ་པའི་ཆེད་དུ་སེམས་ཅན་གྱི་གཞན་དོན་སྒྲུབ་པའི་ཡན་ལག་ལ་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་སྙམ་པའི་འདུན་པ་དེ་ལ་བྱང་ཆུབ་སེམས་ཟེར་གྱི་ཡོད་རེད། འོ་དེ་ལྟ་བུ་བྱང་ཆུབ་སེམས་སྐྱེ་བའི་ཐབས་ལམ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་མན་ངག་བདུན་གྱི་སྒོ་ནས་འགྲོ་ཚུལ་གཅིག་དང་བདག་གཞན་མཉམ་བརྗེའི་སྒོ་ནས་འགྲོ་ཚུལ་གཅིག་ད་དེ་གཉིས་མཉམ་དུ་བསྡོམས་ནས་ཉམས་ལེན་བྱེད་ཐུབ་པ་ཡིན་ན་བྱེད་ཡ་ཡོད་རེད། ད་དེ་འདྲ་བའི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡ་འདུན་པ་ཤུགས་དྲག་དང་ད་མྱུར་དུ་ཐོབ་ཡག་གི་འབད་རྩོལ་བྱེད་ཡ་དེ་རང་བཞིན་གྱི་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡ་ཤེས་སྒྲིབ་ཟེར་ཡ་དེ་སྤང་དགོས་ཀྱི་ཡོད་རེད། ཤེས་བྱ་ཐམས་ཅད་ལག་མཐིལ་སྐྱུ་རུ་ར་བསིལ་བ་ནང་བཞིན་ཟེར་ཡག་ལ་གེགས་བྱེད་མཁན་གྱི་ཤེས་བྱའི་སྒྲིབ་པ་སྤང་དགོས་རེད། ཤེས་བྱའི་སྒྲིབ་པ་སྤངས་པ་ལ་ཡ་ཉོན་མོངས་པའི་སྒྲིབ་པ་སྤངས་པ་སྔོན་དུ་འགྲོ་དགོས་རེད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཆ་ལོ་ཐོག་མའི་འབྱུང་ཁུངས་ར་བ་དེ་ག་རེ་ཐོག་ནས་ཡོང་གི་རེད་ཟེར་ན། ཆོས་དང་གང་ཟག་ལ་རྨོངས་པའི་མ་རིག་པ། རྨོངས་པ་མ་རིག་པ་ཟེར་ཡ། འཇིག་ལྟ་ཟེར་ནའི་འགྲིག་གི་རེད། ད་མ་རིག་པ་དེ་ལ་བརྟེན་ནས་ཡོང་གི་རེད། ད་དེ་འདྲ་བའི་མ་རིག་པ་དེ་ཞེན་ཡུལ་སུན་ཕྱུང་ནས་སླར་མི་སྐྱེ་བའི་ཆོས་ཅན་བྱས་ནས་སྤངས་པ་ལ་ཡ། མ་རིག་པའི་འཛིན་སྟངས་དང་དངོས་སུ་འགལ་བའི་རིག་པ་ཡེ་ཤེས་ཅིག་དགོས་པ་རེད། མ་རིག་པས་གང་བཟུང་བའི་དོན་དེ་གཏན་ནས་མེད་པ་མངོན་སུམ་དུ་མཐོང་བའི་བློ་ཅིག་དགོས་པ་རེད། ད་དེ་ལྟ་བུ་དེ་ལ་ཡང་དག་པའི་ལྟ་བ་ཟེར་བ་རེད། ད་ཡང་དག་པའི་ལྟ་བའི་སྐོར་ལ་ང་ཚོ་འདི་ཚིག་ཁ་ཤས་ཤིག་བཤད་ནས་གོ་བརྡ་འཕྲོད་ཡ་ཏོག་ཙམ་ཁག་པོ་རེད་དེ། གང་ལྟར་ད་རགས་པ་ཙམ་ཅིག་ཞུས་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མེད་དུ་མི་རུང་བ་སངས་རྒྱས་ཀྱི་གོ་འཕང་མི་ཐོབ་ཡག་གི་འགག་རྩ་དེ་ག་པར་འགག་གི་ཡོད་རེད་ཟེར་ན། རང་རྒྱུད་ལ་ཡོད་པའི་ཤེས་བྱའི་སྒྲིབ་པ་དེ་རེད། རང་རྒྱུད་ལ་ཡོད་པའི་ཤེས་བྱའི་སྒྲིབ་པ་ཟེར་དུས་སྐབས་ལ། བདག་འཛིན་མ་རིག་པའི་བག་ཆགས་ཕྲ་མོ་དེ་རེད། བདག་འཛིན་མ་རིག་པའི་བག་ཆགས་ཕྲ་མོ་དེའི་དབང་གིས་རང་གི་བློས་ཤེས་བྱ་ཐམས་ཅད་མངོན་སུམ་དུ་མཐོང་བར་བཅུག་གི་ཡོད་མ་རེད། བློ་དེ་གསལ་ཞིང་རིག་པ་ཅིག་རེད། ཤེས་བྱ་དེ་བློ་ཡི་ཡུལ་དུ་བྱ་རུང་བ་ཅིག་རེད། ཡིན་ན་ཡང་བློ་དང་ཤེས་བྱ་གཉིས་ཀྱི་བར་ལ་ཡ་ག་རེ་ཆུད་བསྡད་ཀྱི་ཡོད་རེད་ཟེར་ན། ཤེས་བྱའི་སྒྲིབ་པ་ཟེར་ཡ་དེ་ཆུད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཤེས་བྱའི་སྒྲིབ་པ་དེ་སྤངས་པ་ལ་ཡ་ཉོན་མོངས་པའི་སྒྲིབ་པ་སྤང་དགོས་རེད། ཉོན་མོངས་པའི་སྒྲིབ་པ་སྤངས་པ་ལ་ཡ་ཉོན་མོངས་པའི་རྩ་བར་གྱུར་པའི་བདག་འཛིན་མ་རིག་པ་སྤང་དགོས་རེད། བདག་འཛིན་མ་རིག་པ་སྤང་བར་བྱེད་པ་ལ་ཡ་བདག་མེད་རྟོགས་པའི་ཤེས་རབ་དེ་དགོས་པ་རེད། ད་བདག་མེད་ཟེར་ཡག་གི་དགག་བྱའི་བདག་དེ་ག་རེ་ཡིན་པ་དེ་གསལ་པོ་བྱས་ངོ་ཤེས་ནས། ཨ་ནི་དེ་བཀག་པའི་མཐོང་ཚུལ་དེ་ལ་ཡ་ཡང་དག་པའི་ལྟ་བ་ཟེར་འདུག་སེ་རེད། དེ་འདྲ་བའི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་པོ་དེ་འཛིན་སྟངས་དེ་ངོ་ཤེས་སོང་ན། ཨ་ནི་འཛིན་སྟངས་དེས་འཛིན་པ་ནང་བཞིན་གྱི་ཡུལ་གྱི་སྟེང་དུ་ཡོད་རེད་ཡོད་མ་རེད་དེ་དཔྱད་པ་བྱེད་ཡ་དེ། ལྟ་བ་ལ་དཔྱད་པ་བྱེད་ཚུལ་དེ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པའི་དཔྱད་ཚུལ་དེ་རེད། ད་དེ་ག་འདྲས་བྱས་ནས་ངོ་ཤེས་དགོས་རེད་ཟེར་ན། ད་རགས་པ་ཙམ་གྱིས་ཞུས་པ་ཡིན་ན། མི་གཞན་པ་གཅིག་གིས་སོ་སོའི་མིང་ནས་འབོད་དེ་སྐད་བཏང་པ་ཡིན་ནའི་རེད། ཡང་མིན་ན་སོ་སོ་ལ་ཚིག་རྩུབ་རབ་ཅིག་སྐྱོན་བརྗོད་རབ་ཅིག་བྱས་པའི་སྐབས་ཡིན་ནའི་རེད། ཡང་མིན་ན་ཅིག་བསྟོད་ར་བཏང་པའི་སྐབས་ཡིན་ནའི་རེད། དེའི་སྐབས་ལ་ཡ་གང་ཟག་རང་ཉིད་བསོད་ནམས་ཟེར་མཁན་བཟོ་འདྲ་བྱས་ན། བསོད་ནམས་རང་ཉིད་ང་ལ་སྐད་བཏང་གི་འདུག་ང་ལ་བསྟོད་ར་བཏང་གི་འདུག་ང་ལ་སྨད་ར་བཏང་གི་འདུག་བསམ་པའི་བློ་དེ་འཆར་བའི་སྐབས་ལ་ཡ་ང་ཟེར་ཡ་ཅིག་བསམ་བློའི་ནང་ལ་ཁྲ་ལམ་མེ་ཤར་ཡོང་གི་རེད་པ། ང་ཅིག་ཡོད་པའི་བཟོ་འདྲ་ཅིག་དེ་ང་དེ་གདགས་གཞི་ཕུང་པོའི་སྟེང་དུ་འདོགས་བྱེད་ཀྱི་བློ་གིས་བཏགས་པ་རེད་མ་བཏགས་པ་རེད། དེ་འདྲས་ཀྱི་ཐ་སྙད་གང་ཡང་ཡོད། བསམ་ཚུལ་གང་ཡང་ཡོད་མ་རེད། ཝའི་བསོད་ནམས་ཟེར་ལབ་པ་ཡིན་ན་ང་ལ་འབོད་ཀྱི་འདུག་བསམ་པའི་ང་རང་རང་བ་ཅིག་བློ་ལ་འཆར་ཡ་ཡོད་རེད། དེ་ང་དེ་རང་གི་ངོ་བོའི་སྒོ་ནས་ཁོ་རང་ངོས་ནས་གྲུབ་པའི་བཟོ་འདྲ་ཅིག་མཐོང་བསྡད་ཀྱི་ཡོད་རེད། ད་དེ་མཐོང་ཚུལ་དེ་ང་ཚོས་ངོས་ཟིན་པ་ཡིན་ན། དེ་ལ་ཡང་དགག་བྱ་ངོས་ཟིན་པ་ཟེར་ལབ་ཀྱི་རེད། མཐོང་ཚུལ་འམ་འཛིན་སྟངས་དེ། ང་གི་འཛིན་སྟངས་དེ། ད་ག་ནང་བཞིན་ཆོས་ཀྱི་ཐོག་ལ་སྦྱར་དུས་སྐབས་ལ་ཡ། ཕྱིའི་དངོས་པོ་ག་འདྲས་ཡིན་པ་ཡིན་ནའི། ངའི་ཆོས་གོས། ངའི་ལྷུང་བཟེད། ངའི་གདིང་བ་ཟེར་ཡག་བཟོ་འདྲ་ཅིག་ཡིན་ན། ང་ཡི་བའི་ཆོས་དེ་ཁོ་ ཁོ་རང་རང་བཞིན་གྱིས་ཕ་གིར་ཡོད་བསྡད་པ་ཅིག་རྡོག་རྡོག་རེ་ཅིག་ཡོད་པའི་བཟོ་འདྲ་ཅིག་བུམ་པ་ཆེན་པོ་འདུག་བསམ་ར་དྲན་པ་ཡིན་ན། བུམ་པ་ཆུང་ཆུང་ལ་ལྟོས་ཏེ་ཆེན་པོ་བཞག་པ་མ་ཡིན་པ། བུམ་པ་ཆེན་པོ་ཅིག་ཁོ་རང་རང་གི་ངོས་ནས་གྲུབ་པའི་བཟོ་འདྲ་ཅིག་བློ་ལ་ཆགས་ཀྱི་ཡོད་རེད། ད་དེ་འདྲ་བའི་བློ་ལ་འཆར་བ་དེ། འཆར་སྟངས་དེ་འཛིན་སྟངས་དེ་ངོས་ཟིན་པ་ཡིན་ན། ད་དེ་འདུག་གས་མི་འདུག་གས་བརྟག་དཔྱད་བྱས་པ་ཡིན་ན། དཔེར་ན་ང་འབུད་ཀྱི་འདུག་ཟེར་ཡ་ར་བ་ཅིག་བྱས་པ་ཡིན་ན། དེ་ང་དེ་ག་པར་འདུག་བལྟས་པ་ཡིན་ན། ངའི་ལུས་དེ་ང་རེད་པས། ངའི་སེམས་དེ་ང་རེད་པས། དེ་མ་རེད་པ། ནམ་རྒྱུན་ནས་ང་ཚོས་ངའི་གཟུགས་པོ། ངའི་བསམ་བློ། ངའི་ཚོར་བའི་ཕུང་པོ། ངའི་འདུ་ཤེས་ཀྱི་ཕུང་པོ་གང་ག་ང་ཡི་བ་ཆགས་འགྲོ་གི་རེད་མ་གཏོགས། ང་དེ་ཕར་ཟུར་དུ་ཕུད་ནས་ཕུང་པོ་ལས་དོན་གཞན་དུ་ཡོད་པ་རེད་ཅེས་བློས་འཛིན་བསྡད་ཀྱི་འདུག་ཨང་། བྱས་ཙང་འདུག་སེ་མར་བཙལ་བའི་སྐབས་ལ་ཡ། རང་གི་ངོས་ནས་ཡོད་པ་ཅིག་ཡིན་ན། བཙལ་དུས་སྐབས་ལ་རྙེད་ཡ་ཡོད་པ་ཅིག་དགོས་རེད། བཙལ་དུས་སྐབས་ལ་རྙེད་ཡ་མེད་པ་དེ་ག་རེ་བྱས་པ་རེད་ཟེར་ན། རང་གི་ངོ་བོས་མ་གྲུབ་པའམ་རང་ངོས་ནས་མ་གྲུབ་པའི་རྒྱུ་མཚན་གྱིས་རེད། དེ་ནས་བཙལ་བའི་སྐབས་ལ་མ་རྙེད་པ་ཡིན་ན་ཡང་ང་ཡོད་མ་རེད་པས། ལས་བསགས་མཁན། འབྲས་བུ་མྱོང་མཁན། སྐྱེ་བ་ལེན་མཁན། སངས་རྒྱས་གོ་འཕང་སྒྲུབ་མཁན་གྱི་ང་ཅིག་ཡོད་རེད་ཡོད་མ་རེད་ཟེར་ལབ་ན། དེ་ཡོད་ཟེར་ལབ་དགོས་ཅིག་རེད། ལས་འབྲས་ཀྱི་རྟེན་གཞི་གྱུར་པའི་ང་དེ་གཏན་མེད་དུ་མེད་པ་གང་ཡང་མ་རེད། ཡོད་པ་ལ་ཡ། བཏགས་དོན་བཙལ་བ་ནང་བཞིན་བཙལ་ནས་རྙེད་རྒྱུ་ཡོད་པ་ཅིག་དགོས་མ་རེད། རྙེད་རྒྱུ་ཡོད་པ་དེ་ག་རེ་བྱས་ནས་དགོས་རེད་ཟེར་ན། རང་གི་ངོ་བོས་གྲུབ་པ་ཡིན་ན་རྙེད་རྒྱུ་ཡོད་པ་ཅིག་དགོས་རེད། དེ་ནས་རང་གི་ངོ་བོས་མ་གྲུབ་པའམ་བཙལ་ནས་རྙེད་རྒྱུ་མེད་པ་ཅིག་ཡིན་ན་ཡང་། ང་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། གདགས་གཞི་ཕུང་པོ་ལྔ། འདོགས་བྱེད་ཀྱི་བློ་ཚད་མ། དེ་ཡིས་ལྟོས་ས་ལྟོས་འཇོག་སྒོ་ནས་ང་ཞེས་པའི་ཐ་སྙད་ཙམ་གྱིས་བཞག་པའི་སྐབས་ལ། ཐ་སྙད་ཙམ་དུ་ཡོད་པའི་ང་དེ་ལ་ཡ་ད་ཐ་སྙད་ཚད་གྲུབ་ཀྱི་ང་ཟེར་ཡ། ད་དེ་ལས་འབྲས་ཀྱི་རྟེན་གཞི་བྱས་པའི་ང་དེ་རེད། ད་དེའི་གནས་ཚུལ་དེ་ཡག་པོ་ཅིག་ཤེས་པ་ཡིན་ན། ང་རང་ངོས་ནས་མེད་པ་དང་། རྟེན་ཅིང་འབྲེལ་འབྱུང་ཙམ་དུ་ཡོད་པ། ད་རྟེན་འབྲེལ་གྱི་དོན་དེ་ཡོད་ཚད་ཐམས་ཅད་ལ་ལྟོས་ས་ལྟོས་འཇོག་གི་སྒོ་ནས་རྒྱུ་དང་འབྲས་བུའི་རྟེན་འབྱུང་ངམ། ལྟོས་ས་ལྟོས་འཇོག་གི་སྒོ་ནས་བཞག་པའི་རྟེན་འབྱུང་གང་རུང་གཅིག་གི་ངོ་བོར་གྲུབ་པ་མ་གཏོགས་རང་ངོ་བོས་གྲུབ་པ་མི་འདུག་བསམ་པ་ཅིག་བློ་ལ་ངེས་སོང་ན། ད་དེ་ལྟ་བུའི་བློ་དེ་ལ་ཡང་དག་པའི་ལྟ་བ་ཟེར་ལབ་དགོས་རེད། འོ་ད་ཕལ་ཆེར་ད་དེ་འདྲས་ཅིག་གིས་འགྲིག་པ་བྱས། ད་མང་པོ་ཞུས་པ་ཡིན་ནའི་ཁོ་ཡང་དག་པའི་ལྟ་བ་ཟེར་དེ་མཁྲེགས་པོ་རབ་ཅིག་རེད། གང་ལྟར་རྡོག་རྡོག་རབ་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོས་ང་དང་ང་ཡི་བ་རང་གི་ངོ་བོས་གྲུབ་པའི་འཛིན་ཚུལ་དེ་དང་། རང་ལས་གཞན་པའི་ཆོས་དེ་ཚོའི་འཛིན་ཚུལ་ང་ཚོས་ད་ལྟ་མཐོང་བསྡད་པ་ནང་བཞིན་གྱི་དོན་ལ་ཡོད་རེད་པས་ཟེར་ན། ང་ཚོས་འཛིན་པའམ་མཐོང་པ་ནང་བཞིན་གྱི་དོན་ལ་ཡོད་མ་རེད། དོན་ལ་ག་འདྲས་སེ་ཡོད་རེད་ཟེར་ན། ཕན་ཚུན་མང་པོ་ཅིག་ལྟོས་ནས་གྲུབ་པ་ཅིག་གདགས་གཞི་དང་འདོགས་བྱེད་ཀྱི་བློ་དང་། འདོགས་བྱེད་ཀྱི་བློ་ཚད་མ་གཞན་གྱིས་མི་གནོད་པ་ལ་སོགས་པ་གནས་ཚུལ་མང་པོ་ཅིག་ལ་ཕན་ཚུན་ལྟོས་ནས་གྲུབ་པ་ཅིག་འོ་དེ་འདྲས་ཅིག་ད་གང་ག་རང་གི་ངོ་བོས་གྲུབ་པར་འཛིན་པའི་བློས་འཛིན་པ་ནང་བཞིན་གྱི་མེད་བསམ་པ་རབ་བྱས་པ་ཡིན་ན། དེ་ལས་གཞན་དུ་ལྟོས་ས་ལྟོས་འཇོག་སྒོ་ནས་བཞག་པའི་རྟེན་འབྱུང་ཙམ་ཅིག་རྟོག་པས་སྒྲོ་བཏགས་པ་ཙམ་ཅིག་དེ་འདྲས་ཅིག་ཡོད་རེད་བསམ་པ་རེ་ཤེས་པ་ཡིན་ན། ད་ལྟ་བའི་ངོས་ལ་ཡ་བློ་ཁ་རབ་ཆོག་པ་རེད། ཐེ་ཚོམ་ཟོས་པ་ཙམ་གྱིས་ཀྱང་སྲིད་པ་ཧྲིལ་པོ་བྱེད་པར་འགྱུར་གསུངས་པ་ནང་བཞིན། ང་ཚོས་མཐོང་ཚུལ་ནང་བཞིན་གྱི་ཡོད་དང་མེད་ཀྱི་ཐེ་ཚོམ་བྱས་ནས་བརྟག་དཔྱད་བྱེད་ཡ་འགོ་ཅིག་བཙུགས་ཐུབ་པ་ཡིན་ན་ཡང་ལྟ་བ་ལ་བག་ཆགས་བཞག་དགོས་པ་རེད། ད་དེའི་རྗེས་ལ་ལམ་གཙོ་རྩ་ཚིག་དེའི་ལུང་དེ་མར་ཕུལ་གྱི་ཡིན། ལམ་གྱི་གཙོ་བོ་རྣམ་པ་གསུམ་བཞུགས་སོ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་འདི། སྦྱར་ནས་རིགས་བདག་གིས་བཤད་པར་བྱ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དག་དང་བའི་ཡིད་ཀྱིས་ཉོན། བདག་ངེས་འབྱུང་མེད་པར་སྲིད་མཚོ་ཡི། རྟེན་འབྲེལ་དོན་གཉེར་ཆོས་ཐབས་མེད་ལམ། སྲིད་ལ་བརྐམ་པ་ཡིས་བཅོམ་ཞིང་། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་ཡི། ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག་དེར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་བྱུང་ན། དེ་ཚེ་ངེས་འབྱུང་སྐྱེས་པ་ལགས། ངེས་འབྱུང་དེ་ཡང་ནགས་ཚལ་གྱི་ཟིན་པ་མེད་ན། བླ་མེད་བྱང་ཆུབ་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ཤུགས་དྲག་ཆོག་ཤེས་རྒྱུན་གྱི་སྦྱིན་གཏོང་། རིགས་ཀྱི་འཆིང་བ་དམ་པས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་འཆི་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་ནི། གནས་སྐབས་འདིར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་བཅད་པར་མི་ནུས་པས། ཅི་སྟེ་འདི་ཐུབ་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞི་བ་དེ། སངས་རྒྱས་དགྱེས་པའི་ལམ་ལ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། གཅིག་ཏུ་སྣང་བ་དེ་ཚུལ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མིན། ནམ་ཞིག་རིག་འགྱུར་མེད་པ་ཞིག་ཏུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ནས་དེ་ཚེ། ལྟ་བའི་དཔྱད་པ་རྫོགས་པ་ལ། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུ་གཅིག་ཚུལ་ཤེས་ན། མཐར་འཛིན་ལྟ་བས་གྲོལ་བར་མི་འགྱུར་རོ། འདིར་ལམ་གྱི་གཙོ་བོ་རྣམས་ཀྱི་གནས་ན། རང་གིས་ཇི་བཞིན་རྟོགས་པའི་ཚུལ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་ཀྱིས་ནི། གཏན་གྱི་འདུན་མ་ཉིད་དུ་སྒྲུབས་ཤིག་པོ། ཞེས་པ་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པས་དཔལ་གྱི་ཚ་གོང་མའི་ངག་དབང་གྲགས་པ་ལ་གདམས་པའོ། དེ་ལམ་གཙོ་རྩ་ཚིག་ཅིག་དེ་བྲིས་པ་བྱས། ད་དེའི་རྗེས་ལ་འདི་གོ་སྒྲིག་གནང་མཁན་ཚོས་ཚེ་ལྷ་རྣམ་གསུམ་གྱི་གཟུངས་ཀྱི་ལུང་ཞིག་བཏོན་གསུང་གི་འདུག་དེ་ཞུ་གི་ཡིན། ཏེ་རེ་ལོ་ཀྱ་པ་ཏི་བི་ཤུ་དྷ་བུདྡྷ་ཡ་ཏེ་ན་མ་ཏ་ཏེ་ཡ་ཐ། ཨོཾ་པུར་པུར་པུར་མུར་ཤོ་དྷ་ཤོ་དྷ་བི་ཤུ་དྷ་བི་ཤུ་དྷ་ཨ་ས་སུ་ས་ཨ་མ་ས་ཕ་ར་ན། ག་ཏེ་ག་ང་ན་ས་མ་ས་བ་བ། ག་ཏེ་ག་ང་ན་སུ་བ་བ་བི་ཤུ་དྷི། ཨ་བྷི་ཥི་ཙ་ཏུ་མ་ཧཱུྃ་སྭ་ག་ཏ། སུ་བྷ་དྲ་ཝ་ར་ཝ་ཅ་ན་ཨ་མྲྀ་ཏེ་ཨ་བྷི་ཥི་ཀ་ར་མ་མུ་དྲ། མནྟྲ་པ་དེ་མ་ཧཱ་ཏཱ་ར་མ་ཧཱ་ཏཱ་ཨ་ཧ་ར་མ་མ་ཨ་ཡུ་བནྡྷ་ར་ནི། ཤོ་དྷ་ཤོ་དྷ་བི་ཤུ་དྷ་བི་ཤུ་དྷ་ཨ་ག་ང་ན་ས་མ་ག་ག་སུ་བྷ་བ་ཏི་བི་ཤུ་དྷི། ཨུ་ཤི་ཨུ་ཤི་ནི། ཨུ་ཤི་ནི་ཤི་བི་ཇ་བ་རི་ཤུ་དྷི། ས་ས་ས་ར་ས་ས་ར་མི་ས་མན་ཏུ་དེ་ཏེ། སྭ་ག་ཏ་ཨ་ཝ་ལོ་ཀི་ཏེ། པ་ར་མི་ཏ་པ་རི་པུ་རེ་ནི། སྭ་ག་ཏ་མ་ཏེ། སྭ་ག་ཏ་མ་ཏེ། དཱ་ཤ་བྷུ་མི་པྲ་ཏི་ཤྲི་ཏེ། དཱ་ཤ་བྷུ་མི་པྲ་ཏི་ཤྲི་ཏེ་སརྦ་ཏ་ཐཱ་ག་ཏ་ཧྲྀ། ཨ་དྷི་ཥ་ན་ཨ་དྷི་ཥྚི་ཏེ་མུ་དྲ་མུ་དྲ་མ་ཧཱ་མུ་དྲ། པཉྩ་ཀཱ་ཡ་སམ་ཧ་ཏ་ན་པ་རི་ཤུ་དྷི། སརྦ་ཀརྨ་ཨ་ཝ་ར་ཎ་བི་ཤུ་དྷི། པྲ་ཏི་ནི་ཝརྟ་མ་ཡ་མ་ཡུ་ར་བི་ཤུ་དྷི། སྭ་ག་ཏ་ས་མ་ཡ་ཨ་དྷི་ཏི་ཥ་ཨ་དྷི་ཏི་ཊ་ནན་ཨ་དྷི་ཏི་ཊན་ཏི། ཨོཾ་མ་ཎི་མ་ཎི་མ་ཧཱ་མ་ཎི་ཨོཾ་མ་ཎི་བི་མ་ཎི་བི་མ་ཎི་མ་ཧཱ་མ། མ་བི་བི་ནི་མ་ཏི་མ་ཏི་ཨོཾ་མ་ཏི་མ་ཧཱ་མ་ཎི་མ་མ་ཏི་སུ་མ་ཏི་ཏ་ཐཱ་ག་ཏ་བུདྡྷ་ཀོ་ཊི་པ་རི་ཤུ་དྷི། བུདྡྷ་ཀོ་ཊི་པ་རི་ཤུ་དྷི་བི་བྷུ་བི་སུ་བི་དྷི་ཏ་བུ་དྷི་ཤུ་ཏ་བུ་དྷི་ཤུ་དྷི། ཧི་ཧི་ཇ་ཇ་བི་ཇ་བི་ཇ་ས་མ་ར་ས་མ་ར་ས་ཕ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 ་ར་ཡ་ས་ཕ་ར་ཡ་ས་ཕ་ར་ཡ་ས་བ། བུདྡྷ་ཨ་དྷི་ཏི་ཥ་ན་ཨ་དྷི་ཏི་ཥན་ཏི་ཤུ་དྷི་ཤུ་དྷི་བི་ཤུ་དྷི་བི་ཤུ་དྷི། ཤུ་དྷི་བུ་དྷི་བུ་དྷི་ཤུ་དྷི་ཤུ་དྷི་བུ་དྷི་བུ་དྷི། མེ་ཇིར་མེ་ཇིར་མ་ཧཱ་མེ་ཇིར་སོ་མེ་ཇིར་མ་ཧཱ་སོ་མེ་ཇིར་བྷ་ཇ་ག་བི་ཇ་ཡ་གར་བི་བི་ཇ་ཡ་གར་བི་བྷ་ཇ་ཇོ་ལ་གར་བི་བྷ་ཇོ་དྷ་བི་བྷ་ཇ་སམ་བྷ་བི། མེ་ཇིར་མེ་ཇིར་མ་ཧཱ་ཇ་མ་ཧཱ་མ་ཇ་མ་བྷ་ཝན་ཏུ་མ་བྷ་ཇ་མ་བྷ་ཝན་མ་ཇ་མ་བྷ་ཝན་ཏུ། མ་མ་ཤྲཱི་རཱམ་སརྦ་སཱ་སརྦ་སཱ་ནེ་ཙ་ཀཱ་ཡ་པ་རི་ཤུ་དྷི་བྷ་ཝ་ཏུ། མེ་སོ་དྷ་སརྦ་ག་ཏི་པ་རི་ཤུ་དྷི་ཙ་སརྦ་ཏ་ཐཱ་ག་ཏ། སརྦ་ཏ་ཐཱ་ག་ཏ་ག་ཙ་མ་མ་ས་མ་མ་ས་ཤོ་ཤོ་ས་མན་ཏུ། བུདྡྷ་བུདྡྷ་སིདྡྷི་སིདྡྷི། བུདྡྷ་བུདྡྷ་བི་བུདྡྷ་བུདྡྷ་མུ་ཙ་མུ་ཙ་བི་མུ་ཙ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 ་བི་མུ་མུ་ཙ་མུ་ཙ་བི་མུ་ཙ་མུ་ཙ་ཤུ་དྷ་ཤུ་དྷ་བི་ཤུ་དྷ་བི་ཤུ་དྷ། ས་མན་ཏ་མུ་ཙ་ས་མན་ཏ་མུ་ཙ་ཡ་མུ་ཙ་ཡ། ས་མན་ཏ་ར་ས་མན་ཏ་ར་སར་མེ་པ་རི་ཤུ་དྷི་སྭ་ཏ་ཐཱ་ག་ཏ་ཧྲྀ་ད་ཡ། ཨ་དེ་ཤ་ན་ཨ་དེ་ཤྲི་དེ་མུ་འདྲེ་མུ་འདྲེ་མ་མུ་འདྲེ་མ་མུ་འདྲེ་མནྡྲ་མནྡྲ་པ་དེ་སྭཱ་ཧཱ། ཨོཾ་བྷྲཱུྃ་སྭཱ་ཧཱ། ཨོཾ་ཨ་མི་ཏ་ཨིནྡྲ་དྷི་ཡེ་སྭཱ་ཧཱ། ཉི་ཏི་མི་ཙུ་ཙུ་མེ་ཏུ་མེ་ཆོ་ནི་མི་ཙུ། དངོས་མེད་དོན་གྱི་བ་དོན་གྱི་སངས་རྒྱས་སུ་མ་ལ་ཆོས་སུ་རུང་ནང་པ་མ་དེ་ཨ་པ་ར་མི་ཏ་ཨིན་ཨ་ཡུ་ཇཱ་ན་སོ་བི་ནེ་ཅ་ཏི་བི་ཇུ་ར་ཇ་ཡ་ཏ་ཐཱ་ག་ཏ་ཡ་ཨརྡྷ་ས་མེ་སམ་བོ་དྷ་ཡ་ཏ་ཏ་དི་ཡ་ཐ་ཨོཾ་པུ་ནེ་པུ་ནེ་མ་པུ་ནེ་ཨ་པ་ར་མི་ཏ་ཨ་པ་ར་མི་ཏ་ཨ་པ་ར་མི་ཏ་པུ་ནེ། ཨ་པ་ར་མི་ཏ་པུ་ནེ་ཇཱ་ན་སམ་བ་རུ་པ་ཅི་ཏི་ཨོཾ་སརྦ་སཾསྐཱར་པ་རི་ཤུདྡྷེ་དྷརྨ་ཏི་ག་ག་ན་ས་མུ་ག་ཏེ་སརྦ་ས་མུ་ག་ཏེ་སུ་བྷ་བ་བི་ཤུདྡྷེ་མ་ཧཱ་ཡི་མ་ཧཱ་ནཱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཨོཾ་ཨ་མར་ནེ་ཇི་མི་ཏི་སྭཱ་ཧཱ། གོ་ཌེ་དྷརྨ་ཏོ་རི་རི་ཏོ་རི་ན་ཝ་ན་རི་སྒྲོལ་མ་ཡོངས་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏཱ་རེ་ཏུ་རེ་མ་མ་ཨཱ་ཡུ་པུ་ནེ་པུ་ཤི་མ་མ་ཨཱ་ཡུ་པུ་ནེ་ན་པུ་ཤི་པུ་ཤི་ཏི་ཀུ་རུ་ཀུ་རུ་ཡེ་སྭཱ་ཧཱ། དགེ་བ་འདི་ཉིད་བདག་ཚེ་རབས་དུ་འགྲོ་བ་ཅི་བྱ་མ་ལུས་པ། དེ་ཡི་ས་ལ་འགོད་ཤོག་དུས་མིན་ཚེ་ཐུང་ན་དེ་ཡི་མོད་ལ་ཚེ་ལ་ན་གསུང་གོ་ས་བར་དུ་ནི་ཇི་ལྟ་བར་དུ་འཆི་མེད་རིག་འཛིན་སྙིང་དུ་ཐོབ་པར་ཤོག། འོ་འདུག་སེ་ད་དེ་རིང་གི་ཆོས་འབྲེལ་རིམ་པ་འདི་གསུངས་པ་བྱས། ལམ་གཙོའི་རྩ་ཚིག་དེ་ད་ཕལ་ཆེར་ངས་སྐྱབས་རྗེ་རྡོ་རྗེ་འཆང་དང་སྐྱབས་མགོན་རིན་པོ་ཆེ། སྐྱབས་རྗེ་གླིང་རིན་པོ་ཆེ་གང་ག་རྩ་ནས་ཐོབ་ཡོད་རྒྱུ་རེད་བསམ་འདུག། ད་ཚེ་ལྷ་རྣམ་གསུམ་གྱི་གཟུངས་འདི་བྱས་ཏེ་ཕལ་ཆེར་ད་རིན་འབྱུང་དང་ཟུར་བཀའི་ཆོས་ཚོགས་དེ་ནང་ལ་ཡོད་པའི་དེ་ནས་ད་ལྟ་དེ་སྐྱབས་རྗེ་རྣམ་པ་ཚོ་སྐུ་མདུན་ཐོབ་པ་ཅིག་རེད། ད་གང་ལྟར་དེ་རིང་གི་ཆོས་འབྲེལ་གྱི་རིམ་པ་དེ་འདྲས་ཅིག་འགྲིག་པ་བྱས། ད་ཚང་མ་ལོག་གི་གཙོ་བོ་ཆོས་ཟེར་ཡ་དེ་རང་གི་བསམ་བློ་བཟོ་བཅོས་བཏང་ནས་ཡག་རུ་བཏང་ཡ་དེ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་སེམས་པ་བཟང་པོ་བྱེད་ཡ། དེ་ནས་གཞན་ལ་ཕན་སེམས་བྱེད་ཡ། སྲོག་ཆགས་གྲོག་སྦུར་ཡན་ཆད་ཀྱི་སེམས་ཅན་གང་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་འཚེ་བ་མི་བྱེད་ཡ། འོ་དེ་བྱས་ཏེ་ལག་ལེན་བསྟར་ཐུབ་པ་ཡིན་ན། དེ་ནས་བྱུང་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ཚོ་ངོས་ཟིན་པ་བྱས་ནས་བྱས་ཏེ་གང་ཐུབ་ཐུབ་སྲུང་ཐུབ་པ་ཡིན་ན། ཨ་ནི་མི་ལུས་ཐོབ་པ་དོན་དང་ལྡན་པ་བྱུང་གི་རེད། ཚང་མ་ལོག་ལ་ཡ་ཆོས་ལམ་དུ་འགྲོ་བའི་སྨོན་འདུན་ཞུ་གི་ཡིན། གཞན་དག་ཡིན་ཐུགས་རྗེ་ཆེ། མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་འཐེབ་པ་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཁྱབ་པར་རྗེ་བཙུན་བློ་བཟང་གྲགས་པ་ཡི།